རྟགས་ཙམ་ཟེར་དུས་ཙམ་པ་ང་ཚོ་རྡུལ་ཕྲན་དེ་ཚོ་ལ་ཁོ་རང་ཁོ་རང་ཚོ་ཚུར་མཉམ་དུ་ཚུར་འདུས་ཡ་ལ་རིགས་མཐུན་པ་དེ་ཚོ་ཚུར་འདུས་ཡ་ལ་དགའ་པོ་ཡོད་དེ་འགྲོ་ཟེར་བ་རེད། དགའ་ཟེར་ན་ཁྱད་མཚར་ཆགས་རེད་བ། ད་སེམས་སྐྱིད་ཡོད་མ་རེད་བ། ཁོ་ཚོ་དེ་ཚན་རིག་པ་དེ་ཚོ་ལབ་བསྡད་ཀྱི་འདུག་ཁོ། དཔེར་ན་ཞག་རྩི་གི་རིགས་ཀྱི་སྣུམ་གྱི་རིགས་ཀྱི་ཁོ་རང་རྡུལ་ཕྲན་རིགས་ཅིག་ཡོད་རེད་བ། དེ་དང་ཡང་ཁོ་ཆུ་གི་ཆུ་རྡུལ་གྱི་ཆུ་གི་རིགས་ལ་ད་ལྟ་ང་ཚོ་H2O་དེ་ཚོ་སོ་སོ་སོ་གི་རྡུལ་ཕྲན་གཤིས་ཀ་ལོགས་ཀ་བྱས་ནས་ཨ་ནི་ཁོ་ཚོ་མཉམ་དུ་སྤྲད་སྤྲད་བཏང་ན་ཡང་ལོགས་ཀ་ལོགས་ཀ་ཐོན་ནས་སྣུམ་དང་ཆུ་གཉིས་རྩ་ནས་འདྲེས་ཀྱི་མི་འདུག་བ་རེད་བ། འོ་འདི་རེད་དོ། ད་གཟུགས་པོ་ནས་ཡིན་ནའི་ང་ཚོ་དེ་ཞག་རྩི་གི་རིགས་དེ་ཚོ་ཁོ་རང་ཁོ་རང་ཚོ་ལོགས་ཀ་ཅིག་ཕར་འགྲོ་ནས། པགས་པ་དང་དེ་ཚོ་མཚམས་དེ་བར་ཕར་ཕྱི་ལོགས་དེ་བར་ཕར་འགྲོ་གི་འདུག་བ་རེད་བ། ཆུ་ནང་བླུགས་ན་ཁོ་གང་ལ་ཡང་བཀྱག་བསྡད་ཀྱི་རེད། ད་གཟུགས་པོ་གྲུབ་ཆ་ནང་ལོགས་ལ་ཕྱི་ལོགས་དེ་བར་ཚུར་ཁོ་དེ་རྒྱགས་པ་དེ་ཚོ་ད་མང་ཆེ་ཕྱི་ལོགས་དེ་བར་དེ་ཚོ་ཚི་ལུ་ཡིན་ས་རེད་ད། ཁོ་རྒྱགས་པ་བག་དྲོ་བོ་རེ་བྱས་རེད་མ་གཏོགས། འོ་ཚི་ལུ་ཚི་ལུ་བཏགས་བསྡད་ས་རེད་ད། ནི་སེམས་ཅན་དེ་ཚོ་གཡག་དང་དེ་ཚོ་ཁོ་ཚི་ལུ་དེ་ཁོ་དེ་ཕྱི་ལོགས་དེ་ལ་ཤ་གི་ཤ་སྣ་དང་ཁོ་མཉམ་དུ་ཡོད་མ་རེད་ད། ཤ་སྣ་གི་ཕྱི་ལོགས་དེ་ལ་ཚུར་ཡོང་གི་འདུག་རེད་བ། ཕག་པ་ཡིན་ན་ཚི་ལུ་དེ་ཚོ་ཁོ་ཤ་དེ་ནང་ལོགས་བྱས་ཕྱི་ལོགས་དེ་ཚུར་ཡོང་གི་འདུག་བ། དེ་ལོགས་ཀ་ལོགས་ཀ་བྱས་ནས་ཞག་རྩི་ལ་དགའ་མཁན་གྱི་རྡུལ་ཕྲན་དང་ཆུ་ལ་དགའ་མཁན་རྡུལ་ཕྲན་དེ་ཚོ་ལོགས་ཀ་ལོགས་ཀ་ཁོ་རང་ཁོ་རང་ཚོ་མཐུན་པ་མཐུན་པ་དེ་གས་ལོགས་ཀ་ལོགས་ཀ་བྱས་ནས་ཕར་དབྱེ་བ་ཕྱེ་ནས་ཚོགས་འགྲོ་གི་རེད་ཟེར་བ། ད་འདི་ཁོ་ཆུ་གི་ང་ཚོ་འཛམ་གླིང་གི་གཤེར་གཟུགས་ཀྱི་རྣམ་པ་མཐོང་བསྡད་ཡ་དེ་ཚོ་དྲངས་ཏེ། འདི་གི་ག་ཡིན་དགོས་ཅིག་དེ། ཨོག་སི་ཇན་ཁོ་རང་གི་རོགས་པ་དེ་ཧའི་ཌྲོ་ཇན་གཉིས་གཉིས་དེ་འདྲ་ཁྲིད་ཡ་ལ་ཁོ་རང་ལ་གཤིས་ཀ་འགྲོ་སྟངས་ཅིག་ཡོད་པ་བྱས་རོ། དེ་ཁོ་གི་ཚུར་རོགས་པ་ཁྲིད་ཡོང་གི་རེད་ཟེར་བ། དེ་གི་མཐའ་གི་ཨི་ལེག་ཊོན་དེ་ཚོ་གི་ཡར་མར་འབྲེལ་བ་འདྲ་ཅིག་བཟོས་ནས། འབྲེལ་བ་འདྲ་ཅིག་བཟོས་ནས་ཁོ་མཉམ་དུ་མཉམ་དུ་ཁོ་རང་ཚོགས་འགྲོ་གི་རེད་ཟེར་དེ་རོ། ཁོ་འཆར་གཞི་བཏོན་རྒྱུ་བཟོ་འདྲ་ཡོད་རེད་ད་དེ་རོ། ཁྱད་མཚར་འདུག་བ། ད་ང་རང་ཚོ་གི་དེ་ལས་དེ་རྒྱབ་ལོགས་ལས་ལས་དང་ཨ་ནི། ནང་སེམས་ཀྱི་ཡུལ་ཅན་གྱི་ཁོ་རྡུལ་ཕྲན་ཁོ་རང་ཚོ་ལ་ནུས་པ་ཡོད་པ་དེ། ཡུལ་ཅན་དེ་གི་ལོངས་སྤྱོད་ཡག་གི་ཆེད་དུ་ཁོ་ཚོ་ཡང་ཡུལ་ཅན་ལ་ལྟོས་ནས་ཁོ་ཚོ་ཚོགས་རེ་ལབ་དགོས་མེད་འགྲོ་རེད་བ། ཧ་ཡང་གོ་གི་མི་འདུག་ད་དེ་རེད་བ། ད་མདོ་སྡེ་པ་དེ་ཚོ་གིས་ཁོ་རང་ཚོ་རྡུལ་ཕྲན་དེ་ཚོས་ཁོ་རང་རྡུལ་ཕྲན་རང་མཚན་པ་བྱས། རྟོག་པས་བཏགས་པའི་རྡུལ་ཕྲན་མ་རེད། རྡུལ་ཕྲན་རང་མཚན་པ་བྱས། རྡུལ་ཕྲན་ཚུར་འདུས་པའི་འདུས་པ་དེ་ཡང་ཁོ་རང་འདུས་པའི་ག་རེ་ཟེར་དགོས་རེད་ད། ཁྱད་པར་གྱི་ཆོས་དེ། ཕ་གི་ལ་ཚོགས་པ་འདྲ་བོ་དེ། ཚོགས་པ་འདྲ་བོ་དེ་རགས་པ་འདྲ་བོ་དེ་ཨ་ནི་དེ་ཡང་ཁོ་རང་རང་མཚན་ཡིན་ཟེར་ལབ་ཀྱི་རེད་བ། རང་མཚན་ཉིད་ཀྱིས་གྲུབ། བདེན་པར་གྲུབ། དོན་དམ་པར་གྲུབ་ཟེར་ལབ་ཀྱི་རེད་ཁོ་ཚོ། དེ་གི་ཨ་ནི་བློ་མ་འཁྲུལ་བའི་གཟུང་ངོ་ལ་ཁོ་རང་གི་རང་མཚན་གྱི་གནས་ལུགས་ཁོ་རང་གནས་སྟངས་ག་འདྲ་ཡིན་ན་དེ་གི་རྣམ་པ་ཇི་ལྟ་བ་བཞིན་དུ་ཚུར་བལྟ་ཡག་གི་ནུས་པ་ཡོད་རེད་ལབ་ཀྱི་རེད་ཁོ་ཚོ་རེད་བ། ཡུལ་ངོས་ནས་ཚུར་རྣམ་པ་ཇི་ལྟར། རྣམ་པ་བལྟ་ཡག་གི་ནུས་པ་ཡོད་པ་ནང་བཞིན་རང་མཚན་ཁོ་རང་གི་གནས་ལུགས་རྗེན་པ་དེ་བློ་མ་འཁྲུལ་བའི་གཟུང་ངོ་ཚུར་རྣམ་པ་བལྟ་གི་རེད། རྣམ་པ་ཇི་ལྟར་བལྟས་པ་ནང་བཞིན་བློ་མ་འཁྲུལ་བ་གི་སྣང་གི་རེད། སྣང་བ་ནང་བཞིན་སྣང་བ་ལྟར་དུ་གྲུབ་ཀྱི་རེད་ཟེར་ལབ་པ་ལ་ཁོ་གཉིས་རེད་བ། འོ་འདུག་བྱས་འགྲོ་གི་རེད་བ། འདི་རྟོག་པས་བཏགས་ཙམ་མ་རེད། ད་རྟོག་པས་བཏགས་ཙམ་མ་རེད་དེ། ཁོ་ཚོ་གིས་དེ་ལ་རྒྱུ་འབྲས་ཀྱི་རྣམ་དབྱེ་བཞག་དགོས་ཀྱི་ཡོད་དུས། ཁོ་རང་དེ་ལས་ཀྱིས་གྲུབ་ཆོག་གི་རེད་ཟེར་བ་ད་དེ། ལས་དབང་གིས་རེད་བ། ལས་ཀྱིས་ཚུར་འདུས་པ་ཡིན་ཟེར་ལབ་ན་འགྲིག་གི་རེད་ཁོ་རང་ཚོ་རེད་བ། རང་གི་མཚན་ཉིད་ཀྱིས་གྲུབ་པའི་ད་དངོས་པོ་རང་མཚན་ལས་ཁོ་རང་ཚོ་གིས་ཨུ་ཚུགས་བརྒྱབ་ནས་རྒྱུ་འབྲས་ཀྱི་རིམ་པ་དེ་བཞག་དགོས་ཀྱི་རེད་བ། རྒྱུ་འབྲས་ཀྱི་རྣམ་གཞག་དེ་དེ་ན་བླུག་དགོས་རེད། ད་ཁོ་ཚོ་བླུག་དགོས་རེད་བ། ད་ཐལ་འགྱུར་བ་བྱས་ན་དེ་རང་གི་མཚན་ཉིད་ཀྱིས་གྲུབ་ན་དེ་ན་རྒྱུ་འབྲས་ཀྱི་རྣམ་གཞག་བླུག་ས་ཁོ་རང་རག་གི་མ་རེད་དེ། ད་ཐལ་འགྱུར་བ་འདི་ག་ལས་ཁོ་རྟོག་པས་བཏགས་དགོས་རེད་ཟེར་བ། དངོས་པོ་དེ་གི་བདག་ཉིད་ཀྱི་ངོ་བོ་ལ་ཡ་གྲུབ་ནས་ཨ་ནི་ཅིག་ཕན་གནོད་འབྲེལ་ཡ་ལས་ཨ་ནི་ཡུལ་ཅན་ཐ་སྙད་འདོགས་པའི་བློའི་དབང་གིས་བཞག་དགོས་རེད་མ་གཏོགས་ར། བཞག་ཙམ་ཡིན་དགོས་རེད་མ་གཏོགས་ཕན་གནོད་འབྲེལ་གི་མ་རེད་ཟེར། ད་དེ་ཅག་སོང་མ་གཏོགས་ར། ད་དེ་ཁ་སང་ང་ཚོ་དེ་ ལབ་ཁག་པོ་རེད་ཞིག་འདུག་བ། དེ་སྣོད་ཀྱི་འཇིག་རྟེན་དེ་ཚོ་བསླད་བྱེད་ཀྱི་མ་རིག་པ། མ་རིག་པ་དང་དེའི་བག་ཆགས་གང་རུང་གིས་ཨ་ནི་བསླད་པ་ཡིན་ཟེར་ལབ་ན་བློ་ལ་ཤར་ཁག་པོ་རེད་ཞིག་འདུག་བ། ད་བློ་ལ་ཤར་ཁག་པོ་ཡོད་པའི་རྒྱུ་མཚན་ཕལ་ཆེར་དེ་འདྲ་མིན་འགྲོ་བསམ་གོ། ཁོ་ཡུལ་ཡུལ་ཅན་གྱི་བར་གྱི་ང་ཚོ་ཕན་ཚུན་ལྟོས་པའི་ཐུན་མོང་མ་ཡིན་པའི་འབྲེལ་བ་ཅིག་ཡོད་རེད་བ། ཕན་ཚུན་ལྟོས་པའི་ཐུན་མོང་མ་ཡིན་པའི་འབྲེལ་བ་དེ་རང་རྒྱུད་པ་མན་ཆད་ཀྱི་རྩ་ཉོན་དེ་བློ་ལ་མ་ཤར་ཡ་ཅིག་འབྲེལ་བ་ཅིག་ཡོད་རེད་བ། དོན་དང་ཐ་སྙད་གཉིས་ཀ་ཕན་ཚུན་ལྟོས་པའི་ཐུན་མོང་མ་ཡིན་པའི་ཁོ་ལྟོས་གྲུབ་ཀྱི་འགྲོ་སྟངས་ཅིག་ཡོད་པ་བྱས། དེ་ཡག་པོ་མགོ་ཚོས་ཀྱི་མེད་པ་ཡིན་དུས། ཨ་ནི་ཡུལ་དེ་ཁོ་རང་ཡུལ་ཅན་ལས་རྦད་དེ་ཁ་བྲལ་རྒྱུ་རེད་བ་ཅིག་རེད་བ། ཁ་བྲལ་རྒྱུ་ཡིན་དུས་ཁོ་ཡུལ་ཅན་གྱི་ཤུགས་རྐྱེན། ཡུལ་ཅན་ལ་ཤུགས་རྐྱེན་གང་ཡོད་པ་དེ་ཡུལ་སྒང་ལ་ཕར་བཞག་འོང་ན་བློ་ལ་ཤར་ཁག་པོ་ཅིག་རེད་བ། དེ་ལྟར་ག་འདྲ་ཡིན་ན་དེ་ལྟར་ག་འདྲ་ཡིན་ན་རེད་བ། ཁོ་རང་མདོ་སྡེ་པ་དེ་ཚོ་འགྲེལ་བཤད་བརྒྱབ་པ་ནང་བཞིན་བསམ་བློ་བཏང་ན་བློ་ལ་འཆར་བདེ་བ་རེད་བ་ཞིག་འདུག་བ། འོ་དེ་བྱེད་དུས་ད་ཁོ་རང་ཚོ་གི་དོན་དམ་པར་གྲུབ་པ་དང་། འདི་ག་ཡིན་གོ། བདེན་པར་གྲུབ་པའི་སྒྲུབ་བྱེད་མར་བྲལ་འགྲོ་དུས་ཨ་ནི་རྡུལ་ཕྲན་ཆ་མེད། བདེན་དངོས་ཀྱི་རྡུལ་ཕྲན་ཆ་མེད་དང་། ཤེས་པ་ཡིན་ན་ཨ་ནི་སྐད་ཅིག་ཆ་མེད་སྦྱོར་བ། ཤེས་པ་སྐད་ཅིག་ཕྲ་མོ་ཕྲ་མོ་ཕྲ་མོ་དུས་ཀྱི་མཐོང་བ་མཐར་ཐུག་པ་ཆ་མེད་དེ་འདྲ་བཞག་ཡོང་གི་འདུག་ད་དེ་བྱེད་དུས་ཁོ་རང་གཟུགས་ཅན་གྱི་ཤེས་པ་དང་ཨ་ནི་འདི་གཟུགས་ཅན་གཉིས་ཀ་གི་ཁོ་རང་མི་གི་མཐར་ཐུག་གི་སྒྲུབ་གཞི་འདྲ་བོ་དེ་ཆ་མེད་ལ་ཐུག་བསྡད་ཡོད་རེད་ཁོ་ཚོ་ར། ཆ་མེད་ལ་ཐུག་བསྡད་ཡོད་རེད། ད་ཆ་མེད་དེ་བཀག་བཞག་ན། ཆ་མེད་དེ་གྲུབ་མཐའ་གོང་མའི་རིགས་པའི་སྟེང་ནས་བཀག་ཐུབ་ཀྱི་ཡོད་དུས། འདི་རྣམ་གཞག་གཉིས་ཀ་ཞིག་འགྲོ་གི་འདུག་བ། ཡུལ་ཅན་གྱི་རྣམ་གཞག་དང་ཡུལ་གྱི་རྣམ་གཞག་གཉིས་ཀ་ཞིག་འགྲོ་གི་འདུག་བ། དེ་ཞིག་འགྲོ་ན་ཨ་ནི་ལྡན་མིན་འདུ་བྱེད་ཟེར་ཡ་དེ་བཞག་ཐུབ་ཀྱི་མ་རེད། ལྡན་མིན་འདུ་བྱེད་ཟེར་ཡ་དེ་ཁོ་རང་གཟུགས་དང་ཤེས་པ་ལ་བརྟེན་པའི་ཁོ་རང་ཁྱད་ཆོས་འདྲ་བོ་དེར་བསམ་བློ་བཏང་དགོས་རེད་བ། འོ། དེ་བྱེད་དུས་ཨ་ནི་བདེན་པར་གྲུབ་པའི་དངོས་པོ་བཞག་མ་ཐུབ་ཡ་ཆགས་ས་རེད་བ། འོ་ད་འདི་ནི་བསླད་བྱེད་ཀྱི་མ་རིག་པའི་ག་རེ་ཟ། བསླད་བྱེད་ཀྱི་མ་རིག་པ་ཟད་པས་དེ་བསླད་པ་མེད་ཅིང་མ་རིག་པའི་བག་ཆགས་ཀྱིས་བསླད་པ་ནི་ཡོད་དོ་ཅེས་ཡང་། ཡང་འགྲེལ་པར་ས་དང་པོ་ལ་གཉིས་སུ་མེད་པའི་ཡེ་ཤེས་ཀྱི་མིང་ཅན་ཞེས་གསུངས་པ་ནི་ཡུལ་ཡུལ་ཅན་རྒྱང་ཆད་དུ་གཉིས་སུ་སྣང་བ་མེད་པ་ལ་ཟེར་གྱི། དེ་ལ་དོགས་གཅོད་གནང་གི་འདུག་ད་དེ་གཉིས་སྣང་དང་བཅས་མ་བཅས་ཟེར་དེ་རྙོག་དྲ་ཆེན་པོ་རེད་ཤག་མཐའ་གཉིས་སྤངས་པ་ཙམ་གྱི་ཡེ་ཤེས་ལ་མི་བྱའོ་གསུངས་ཤག་རེད་བ། གཉིས་སུ་མེད་པའི་ཡེ་ཤེས་ཀྱི་མིང་ཅན་ཞེས་གསུངས་པ་ནི། ཡུལ་ཡུལ་ཅན་རྒྱང་ཆད་དུ་གཉིས་སུ་སྣང་མེད་པ་ལ་ཟེར་བ་ཡིན་ན། ད་ཡི་གེ་ལས་འཕགས་པའི་མཉམ་གཞག་མ་གཏོགས་འགྲོ་ས་མེད་པ་རེད་བ། མཐའ་གཉིས་སྤངས་པ་ཙམ་གྱི་ཡེ་ཤེས་ལ་བྱས་ན་ཁོ་སྟོང་ཉིད་རྟོགས་པའི་ཤེས་རབ་ཚང་མ་ལ་གོ་ཆོག་གི་རེད། དེ་ཁྱབ་ཆེ་གི་རེད་བ། མཐའ་གཉིས་སྤངས་པ་ཙམ་གྱི་ཡེ་ཤེས་དེ་ཡུལ་ཅན་ཁྱབ་ཆེ་ཡ་དེ་བྱས། ཡུལ་ཡུལ་ཅན་རྒྱང་ཆད་དུ་གཉིས་སུ་སྣང་མེད་པ་དེ་ལ། གཉིས་སྣང་ནུབ་པའི་འཕགས་པའི་ཡེ་ཤེས་མཉམ་གཞག་ཡེ་ཤེས་ཡིན་དགོས་ཀྱི་རེད་བ། མཉམ་གཞག་ལ་ཕར་གོ་དགོས་རེད། ད་གཉིས་སྣང་དང་བཅས་བཅས་ཟེར་ཏེ་གཉིས་སྣང་དང་བཅས་མ་བཅས་ཟེར་ཏེ། ཡུལ་ཡུལ་ཅན་རྒྱང་ཆད་དུ་གཉིས་སུ་སྣང་བ་ཡོད་པ་དེ་ལ་གཉིས་སྣང་དང་བཅས་པ། ཡུལ་ཡུལ་ཅན་རྒྱང་ཆད་དུ་གཉིས་སུ་སྣང་བ་མེད་པ་དེ་ལ་གཉིས་སྣང་མེད་པ་ཟེར་གྱི་རེད་པས། འོ་ཟེར་གྱི་རེད་ཟེར་བ། དེས་ན་ང་ཚོ་འདི་སྔོ་འཛིན་མིག་ཤེས་ལ། ཡུལ་ཅན་སྔོ་འཛིན་མིག་ཤེས་རང་ཉིད་དང་ཡུལ་སྔོན་པོ་གཉིས་རྒྱང་ཆད་དུ་སྣང་བར་ཐལ། སྣང་ཟེར་བ། འདི་སྣང་ཚུལ་མེད་པ་དང་ཡུལ་ཅན་ཁོ་རང་སྣང་གི་མ་རེད་བ་ཟེར་ན། རེད་བ། ཡུལ་སྔོན་པོ་སྣང་གི་རེད་མ་གཏོགས་ཡུལ་ཅན་སྔོ་འཛིན་སྣང་གི་མ་རེད་བ། དེ་སྣང་གི་མེད་པ་ཡོད་དུས། ཡུལ་ཡུལ་ཅན་རྒྱང་ཆད་དུ་གཉིས་སུ། རྒྱང་ཆད་དུ་ག་འདྲ་ཞིག་སྣང་གི་རེད། དེ་ཡང་ཧ་མ་གོ། རྒྱང་ཆད་དུ་སྣང་ཟེར་དེ་ག་ཚོད་རེད་ད། ཅིག་དེ་གཉིས་བར་ལ་བར་སྟོང་ཡོད་པ་སྣང་ཡ་དེ་རེད་པས། རེད་བ། ཡུལ་དང་ཡུལ་ཅན་བར་ལ་བར་སྟོང་ཡོད་པའི་སྐད་ཆ་རེད་པས་ག་རེ་རེད། བར་སྟོང་ཡོད་པའི་སྐད་ཆ་ཡིན་ན་བར་སྟོང་ཡོད་དགོས་ཀྱི་རེད་བ། ཁོ་ཐལ་འགྱུར་ལུགས་ལ། ཁོ་རང་དེ། སྔོན་པོ་ཕྱི་རོལ་དོན་དུ་གྲུབ་པ་ཆགས་བསྡད་ཡོད་རེད་བ། དེ་གཉིས། ངོ་ཐ་དད་རེད་ད། རྫས་ཐ་དད་ཟེར་ལབ་རྒྱུ་ཡོད་ན་མེད་ན། ངོ་ཐ་དད་རེད་བ། སྔོན་པོ་དང་སྔོ་འཛིན་མིག་ཤེས་གཉིས་ཁོ་རང་ངོ་ཐ་དད་རེད། ངོ་གཅིག་མ་རེད། བདག་ཉིད་གཅིག་མ་རེད། བདག་ཉིད་ཐ་དད་རེད། དེ་ཡིན་དུས་དེ་བར་ལ་ཁོ་རང་། ཚུ་རོལ་གྱི་གང་ཟག་གིས། ཚུ་རོལ་གྱི་གང་ཟག་སྐྱེས་བུ་ལྷས་བྱིན་འདྲ་བོ་གཅིག་གིས་ཕ་རོལ་ཕར་བལྟས་པ་ཡིན་ན་དེ་བར་རྒྱུག་ཆུ་འདྲ་བོ་ཆོད་དུ་ཡོད་པ་བྱས། ཕ་རོལ་ཕར་བལྟས་པ་ཡིན་ན་ཕ་རོལ་རི་དེ་དང་ཨ་ནི་ཚུར་ཕྱོགས་ཀྱི་གང་ཟག་དེའི་རྒྱུད་ཀྱི་སྔོ་འཛིན་གྱི་བར་ལ་ཡང་ཡུལ་ཅན་རྒྱང་ཆད་དུ་ཡོད་དགོས་མཁན་འདྲ་བོ་ཅིག་རེད་བ། འདི་གཉིས་བར་བར་སྟོང་ཡོད་རེད། བར་སྟོང་མེད་པ་བྱས་ནས་སེམས་ཙམ་པ་ནང་བཞིན་རེད། སེམས་ཙམ་པ་བྱས་ན་བར་སྟོང་ཡོད་མ་རེད། གང་ཡིན་ཟེར་ན་ཡུལ་ཅན་ སྔོ་འཛིན་དང་ཡུལ་སྔོན་པོ་གཉིས་དེ། རྨི་ལམ་ལ་ང་ཚོ་སྔོན་པོ་མཐོང་བའི་སྣང་བ་ཤར་གྱི་འདུག་དེ་དང་གཅིག་པ་རེད་བ། དེ་ལ་ཁོ་རྒྱང་ཆད་དུ་སྣང་གི་རེད་དེ། དོན་དངོས་ལ་ཁོ་རྨི་ལམ་གྱི་རྨི་ལམ་གྱི་སྔོན་པོ་ལ་གོ་ད་རྨི་ལམ་གྱི་སྔོན་པོ་དང་རྨི་ལམ་གྱི་སྔོན་པོ་སྣང་མཁན་གྱི་ཡུལ་ཅན་ཤེས་པ་གཉིས་དེ། བར་ལ་ཡ་བར་སྟོང་ཡོད་མ་རེད་ད། རེད་བ། ང་ཚོ་བར་སྟོང་ཡོད་པའི་སྣང་བ་ཅིག་ཤར་བསྡད་ཡོད་རེད་མ་གཏོགས། དོན་དངོས་ལ་བར་སྟོང་ཡོད་མ་རེད་དེ་གཉིས་བར་ལ། འོ་དེ་དཔྱད་པ་བྱེད་རྒྱུ་རེད། སློབ་དཔོན་འདི་ཡི་གཞུང་དུ་མ་རིག་པའི་རབ་རིབ་དང་བྲལ་བའི་ཤེས་རབ་དང་ཡེ་ཤེས་ཞེས་དུ་མ་ཞིག་གསུངས་པས། དུ་མ་ཞིག་གསུངས་པས་མ་རིག་པ་དང་དེའི་བག་ཆགས་རིག་པའི་ཁྱབ་བྱེད་དུ་བྱས། རིག་པའི་ཁྱབ་བྱེད་དུ་བྱས་ནས། རིག་པའི་ཁྱབ་བྱེད་དུ་བྱས་པ་ཡིན་ན། ད་མ་རིག་པ། མ་རིག་པ་སྤངས་ན་ཨ་ནི་རིག་པ་ཡང་ད་མེད་པ་ཆགས་འགྲོ་གི་རེད་བ། རེད་བ། མ་རིག་པ་དང་དེའི་བག་ཆགས་དེ་ཟད་སོང་ན་རིག་པ་ཡང་ཟད་འགྲོ་གི་འདྲ་ཆགས་རེད་བ། ཞེས་དུ་མ་ཞིག་གསུངས་པས་མ་རིག་པ་དང་དེའི་བག་ཆགས་རིག་པའི་ཁྱབ་བྱེད་དུ་བྱས་ནས། རིག་པའི་ཁྱབ་བྱེད་དུ་བྱས་ནས། དེ་གཉིས་ཟད་པ་ན་ཡེ་ཤེས་ཀྱང་ལྡོག་པ་སློབ་དཔོན་འདིའི་ལུགས་སུ་སྨྲ་བ་ནི། མུ་སྟེགས་སྤྱོད་པ་བ་དྲི་མ་ཟད་ན་སེམས་ཀྱང་ཟད་པར་འདོད་པ་ལྟར། སེམས་ཀྱང་ཟད་པར་འདོད་པ་ལྟར་སྨྲ་བའི་སྐུར་འདེབས་ཆེན་པོ་ཡིན་ལ། འཕགས་པའི་མཉམ་གཞག་ན་ཡེ་ཤེས་མེད་ཟེར་བ་ཡང་དེ་དང་འདྲའོ་གསུངས་ཤག། ད་དེ་ཚོ་བློ་ལ་ང་ཚོ་ཨམ་ཅོག་ལ་འགྲོ་ཁག་པོ་ཞེ་དྲག་ཆགས་བསྡད་ཡོད་ད། རེད་བ། ཕར་ཕྱིན་ནང་ལ་ང་ཚོ་འཕགས་པའི་མཉམ་གཞག་ཁོ་རང་ཡུལ་རྣམ་མེད་འདོད་པ་དང་རྣམ་བཅས་འདོད་པའི་ལུགས་གཉིས་ཡོང་གི་ཡོད་རེད་བ། ད་འཕགས་པའི་མཉམ་གཞག་སྐབས་སུ་ཁོ་རང་ཡུལ་ཅན་ཡེ་ཤེས་མཉམ་པར་བཞག་མཁན་ཟེར་ན་མི་འདུག་འཇོག་མཁན་གྱི་ཡུལ་ཅན་ཡེ་ཤེས་དེ་མེད་ན་མཉམ་པར་བཞག་པ་ཡིན་ཟེར་ན་གོ་རྒྱུ་ཞིག་མི་འདུག་ཨ་ན། ལ། ཅིག་དྲན་མེད་དུ་བརྒྱལ་བསྡད་ནང་བཞིན་རེད་པས། ག་འདྲ་རེད་རོ། ད་ཁ་སང་རྟགས་དེ་ལ་ག་རེ་འགྲོ་སོང་། རྟགས་དེ་ལ་ང་ཚོ་ཡི་གེ་འདི་འདྲ་ཅིག་འགྲོ་ཡོད་ད། ལ། འོ་འབྲས་བུའི་སྐབས་སུ་ཟེར་ཏེ། 36་གི་ཡི་གེ། ཡོད་པ། 36་གི་ང་ཚོ་ཡིག་ཕྲེང་གསུམ་པ་དེ་ནང་པ། འབྲས་བུ་ཡི་སྐབས་སུ་ཡེ་ཤེས་ཀྱིས་སྟོང་པའི་ཟེར་བ། ཡེ་ཤེས་ཀྱིས་སྟོང་པའི་དེ་བཞིན་ཉིད་ཙམ་ཞིག་གི་ཆོས་སྐུ་ལས་མེད་ཟེར་ད་དེ་རེད་བ། ཨ་ནི་གཟུགས་སྐུ་དེ་ཚོ་ག་རེ། གཟུགས་སྐུ་དེ་ཚོ་བརྗོད་རྒྱུ་བསྡད་པ་རེད། ལས་སླ་པོ་ཆགས་སོང་ཨ། དེ་ནས། འོ་དེ་བྱས་ནས། མ་རིག་པའི་རབ་རིབ་དང་བྲལ་བའི་ཤེས་རབ་དང་། མ་རིག་པའི་རབ་རིབ་དང་བྲལ་བའི་ཤེས་རབ་དང་། ད་མ་རིག་པའི་རབ་རིབ་དང་བྲལ་བའི་ཤེས་རབ་དང་ཡེ་ཤེས་ཟེར་འདི་མང་པོ་ཡོང་གི་འདུག་བ་ཟེར་བ། དེ་ཡིན་དུས། མ་རིག་པའི་རབ་རིབ་ག་རེ་རེད། མ་རིག་པ་ཁོ་རང་མངོན་གྱུར་བ་དེ་དང་། དེ་གིས་བཞག་པའི་བག་ཆགས་གཉིས་ཀ་རབ་རིབ་དེ་ཆགས་བསྡད་ཡོད་རེད། རབ་རིབ་ཟེར་དུས་ང་ཚོ་མིག་བསླད་བྱེད་ཀྱི་རབ་རིབ་ཡོད་བ། སྐྲ་ཤད་འཛག་པ་ནས་དབང་ཤེས་སྐྱེ་ཡ་ལ་ང་ཚོ་མིག་རབ་རིབ་ཀྱིས་བསླད་དགོས་ཀྱི་ཡོད་བ། ཁོ་བསླད་བྱེད་དེ་ལ་གོ་དགོས་རེད་བ། བྱས་ཙང་། མ་རིག་པའི་རབ་རིབ་དང་བྲལ་བའི་ཤེས་རབ་དང་ཡེ་ཤེས་ཟེར་དེ་འདྲའི་སློབ་དཔོན་ཟླ་བ་གྲགས་པའི་གཞུང་ནང་ལ་མང་པོ་ཁོ་རང་ཡང་ནས་ཡང་དུ་ཡོང་གི་རེད་ཟེར་བ། འདི་ཡིན་དུས་ཨེ་ནི་མཉམ་གཞག་སྐབས་སུ་མ་རིག་པའི་རབ་རིབ་དང་བྲལ་བའི་ཡེ་ཤེས་ཡོད་ཟེར་དགོས་རེད། མ་རིག་པའི་རབ་རིབ་དང་བྲལ་བའི་ཤེས་རབ་ཡོད་ཟེར་དགོས་ཀྱི་འདུག་བ་ཟེར་བ། དེ་མ་གཏོགས་འབྲས་བུ་ས་ཡི་སྐབས་སུ་ཡིན་ན་རེད། སློབ་པ་འཕགས་པའི་མཉམ་གཞག་སྐབས་སུ་ཡེ་ཤེས་ཀྱིས་སྟོང་པའི་ཆོས་ཉིད་རྐྱང་རྐྱང་འདྲ་བོ་ཅིག་མ་གཏོགས་མེད་དེ་འདྲ་བོ་བྱས་ན་འགྲིག་གི་མི་འདུག་ཟེར་བ། ད་གང་ཞིག་ཡེ་ཤེས་ཡོད་པར་སྒྲུབ་བསྡད་ཀྱི་འདུག་འཕགས་པའི་མཉམ་གཞག་སྐབས་སུ་ཡེ་ཤེས་ཡོད་དགོས་པ། འབྲས་བུ་ས་ཡི་སྐབས་སུ་ཡེ་ཤེས་ཡོད་དགོས་པ་དེ་སྒྲུབ་ཀྱི་ཡོད་རེད་བ། ད་མ་རིག་པ་དང་། མ་རིག་པ་དང་དེའི་བག་ཆགས་དེ་རིག་པའི་ཁྱབ་བྱེད་དུ། རིག་པའི་ཁྱབ་བྱེད་ག་འདྲས་སེ་ཆགས་ཀྱི་ཡོད་ན་དེ་ཧ་མ་གོ། ད་མི་གའི་འོག་ལ་འབྲས་བུ་ག་རེ་ཟ། ཕན་ཡོན་ཟེར་ནས་མ་གཏོགས་འབྲས་བུ་ས་ཡི་སྐབས་སུ་བཤད་བསྡད་ཡ་དེ་ལས། སེམས་དགའ་དཔལ་དེ་སྐུ་ཡི་མངོན་སུམ་མཛད་ཟེར་སྦྱོར་བ། འདི་ཚོ་ཁུངས་དྲངས་ནས་ཨ་ནི་སངས་རྒྱས་ཀྱི་ས་ལ་སེམས་མེད་ཟེར་ནས་གསལ་པོ་གསུངས་བསྡད་ཀྱི་འདུག་བ། ད་སེམས་དང་རིག་པ་ཤན་ཕྱེ་ནས། རྫོགས་ཆེན་དང་འདི་ཚོའི་སྐབས་ལ་སེམས་དང་རིག་པ་ཤན་དབྱེ་བ་ཕྱེ་ནས། རིག་པའི་རྒྱུན་གྱིས་ཡང་འགྲོ་གི་རེད་ཟེར་བ། རིག་པ་ཡོད་ན་ཡང་ཁོ་སེམས་མེད་མཁན་བཟོ་འདྲ་གསུངས་བསྡད་ཀྱི་འདུག་བ། ད་ད་ལྟ་འདི་གི་ནི་འདི་གི་ཕྱོགས་སྔ་འདི་གི། མ་རིག་པ་དང་དེའི་བག་ཆགས་དེ་སྤྱིར་བཏང་རིག་པ་གི་ཁྱབ་བྱེད་ལ་བཞག་བཞག་འདུག་ཟེར་བ། དེ་ཡིན་དུས་ཙམ་པ་ནི་སྤྱིར་བཏང་རིག་པ་དེ་གི་ཁྱབ་བྱེད་ལ་བཞག་ཚར་དུས་མ་རིག་པ་དང་དེའི་བག་ཆགས་ཟད་འགྲོ་ན་རིག་པ་དེ་ཟད་འགྲོ་དགོས་ཀྱི་ཡོད་རེད། ད་རིག་པ་དེ་ལྡོག་དགོས་ཀྱི་ཡོད་རེད་བ། ང་ཚོ་ཤིང་། ཁྱབ་བྱེད་ཤིང་ཁྱེར་ན། འདི་གི་བྱེ་བྲག་ཁྱབ་པ་མེད་དགོས་ཀྱི་རེད་བ། ཁྱབ་པ་ལྡོག་དགོས་ཀྱི་རེད་བ། ཤིང་རྡོག་རྡོག་ཁྱབ་པ་ལྡོག་དགོས་རེད་བ། དེ་ནང་བཞིན། དེ་བྱེད་དུས་ཨ་ནི་མ་རིག་པ་དང་དེའི་བག་ཆགས་གང་རུང་ལྡོག་སྟོབས་ཀྱིས་རིག་པ་ལྡོག་འགྲོ་གི་ཡོད་རེད། འདི་བསམ་བློ་ག་རེ་གཏོང་དགོས་ན་ཧ་མ་གོ། ད་རིག་པ་ཡོད་ན་ག་རེ་རེད། རིག་པ་ཡོད་ན། ཅིག་འཛིན་དགོས་ཀྱི་རེད་ཁོ། ཡུལ་ཅིག་འཛིན་ཡག་གི་ཨ་ནི་ལས་ཀ་བྱེད་དགོས་རེད། རེད་བ། ཅིག་འཛིན་སོང་ན་ཨ་ནི། ཁོ་དེ་ཡུལ་ཅན་དེ་མཐའ་འདྲ་བོ་ཅིག་ལྷུང་འགྲོ་སྐད་ཆ་ཡིན་ན། རེད་བ། འཛིན་པ་ཆུད་ན་ལྟ་བ་མེད་ཟེར་བ། གང་ཡང་འཛིན་རྒྱུ་ཡོད་མ་རེད། གང་ཡང་འཛིན་རྒྱུ་མེད་ན་ཨ་ནི། དེ་རིག་པ་ཁོ་རང་ཡོད་དགོས་ཀྱི་མི་འདུག་གཅིག་འཛིན་སོང་ན་བདེན་འཛིན་ཆགས་འགྲོ་བཟོ་འདྲ་ཅིག་ཁོ་མཚན་འཛིན་ཆགས་འགྲོ་བཟོ་འདྲ་ཅིག་རེད་བ། ད་མ་འཛིན་ནས་བཞག་དགོས་བཟོ་འདྲ་ཅིག་འདུག་ཁོ་རང་ཡུལ་ཡུལ་ཅན། ཡུལ་ཡུལ་ཅན་གྱི་ལས་ཀ་ཡུལ་དང་ཡུལ་ཅན་སྦྱར་ནས་ལས་ཀ་འདྲ་བོ་རྩ་ནས་མ་བྱས་པ་བྱས། ཁོ་རང་དེ་གནས་སྐབས་སུ་མཉམ་གཞག་གནས་སྐབས་སུ་ཡུལ་ཅན་ཁོ་རང་བོད་དུ་བཀག་པ་ཡིན་དུས་ཡུལ་གང་ཡང་འཛིན་གྱི་མ་རེད་བ། རེད་བ། ཡུལ་གང་ཡང་མ་འཛིན་ནས་བཞག་ཡ་དེ་ལ། སྟོང་པ་ཉིད་ལ་མངོན་སུམ་དུ་མཉམ་པར་བཞག་ཟེར་ཐ་སྙད་བྱས་བཞག་བཟོ་འདྲ་ཅིག་ད་མདོ་རྣམས་ལས་མཐོང་བ་མེད་པ་ནི་མཐོང་བ་དམ་པའོ་ཟེར་དུས། སྤྲོས་པ་གང་ཡང་མ་མཐོང་བ་ད་ག་རང་གིས་ནི་སྤྲོས་བྲལ་མཐོང་བ་ཐ་སྙད་བྱས་པ་རེད་ཟེར་བ། སྤྲོས་བྲལ་མཐོང་ཡ་ལ་ཐ་སྙད་བྱས་པ་རེད། ཡིན་རྒྱུ་ཁོ་རང་མ་མཐོང་བ་ད་ག་རང་རེད་རོ། ད་དེ་ཟེར་དུས་ང་ཚོ་རྒྱ་དགེ་སློང་ཧ་ཤང་དེ་ཚོ་གི་བསམ་ཚུལ་ནང་བཞིན་བྱས་ནས། རྣམ་རྟོག་བཀག་ཡ་ལས། རྣམ་རྟོག་བཀག་ཡ་ལས་ནི། རྣམ་རྟོག་གི་འཛིན་སྟངས་ཡུལ་ཡོད་མེད་དཔྱད་པ་བྱས་ནས་ནི། འཛིན་སྟངས་ཡུལ་སུན་ཕྱུང་ནས། འཛིན་སྟངས་ཡུལ་སུན་ཕྱུང་ནས་ནི། རྣམ་རྟོག་དེ་ནི་བཀག་དགོས་མ་རེད་རོ། འདི་བཀག་བསྡད་ན་རྣམ་རྟོག་རྒྱས་འགྲོ་གི་རེད། འཕེལ་འགྲོ་གི་རེད། འདྲ་བོ་འདྲ་བྱུང་ཡོད་རེད་ད། རེད་བ། ད་དཔྱད་པ་རྩ་ནས་མ་བྱས་པ་བྱས། ག་ག་ཡིད་ལ་མ་བྱས་ནས་ཁོ་རང་ཁ་ཁ་བཞག་བཞག་ན་ཨ་ནི་ཆུ་དང་མ་སོང་ན་ཁོ་རང་། ཁོ་དཀྲུག་མ་བསྡད་པ་བྱས། ཁ་ཁ་བཞག་མི་གཡོ་བ་བྱས་ནས་ཁ་ཁ་བཞག་བཞག་ན་ཁོ་དྭངས་འགྲོ་གི་རེད་ཟེར་བ། རྣམ་རྟོག་གི་སྤྲིན་ཚོགས་དེ་ཁོ་རང་སྟོང་པ་ཉིད་ཀྱི་དབྱིངས་ལ་ཕར་དྭངས་འགྲོ་གི་རེད། ཆོས་དབྱིངས་སུ་དྭངས་འགྲོ་གི་རེད་ཟེར་ཞེས་བཤད་བསྡད་ཀྱི་འདུག་འདི་དཔྱད་པ་བྱེད་རྒྱུ་མ་རེད། དཔྱད་པ་བྱེད་ཡ་དེ་གལ་ཆེ་ཤོས་འདྲ་བོ་ཅིག་བརྩི་དགོས་རེད་ད། བཅོམ་ལྡན་འདས་ཀྱིས་ནི་དགེ་སློང་དག་ག་ཁྱེད་རྣམས་ཀྱིས་ལེགས་པར་བརྟགས་ལ་ང་ཡི་བཀའ་བླང་བར་བྱ་ཡི་གུས་ཞུམ་མེད་རེད་པས། འོ་དེ་གསུངས་འདུག་བ་ཟེར་བ། ཨ་ལས། ཚིག་གཏམ་པ་དེ་ལ་བཞག་ལ། བསྲེགས་བཅད་བརྡར་བའི་གསེར་བཞིན་དུ་རེད་བ། མདོ་ཁོ་རང་ནང་ལས་བསྲེགས་བཅད་བརྡར་བའི་གསེར་བཞིན་དུ་དཔྱད་པ་བྱེད་གསུངས་འདུག་བ་ཟེར་བ། བདག་ཡོད་མེད་ཀྱི་དཔྱད་པ་བྱེད་དགོས་ཀྱི་རེད། བདག་ཡོད་མེད་དཔྱད་པ་བྱས་ནས་ཨ་ནི་ཁོ་རང་རིགས་པ་ཡང་དག་གི་སྒོ་ནས་ཨ་ནི་བདག་མེད་པའི་གནས་ལུགས་ཁོ་རང་ལ་ངེས་པ་དྲང་དགོས་རེད། ངེས་པ་རྙེད་དགོས་ཀྱི་རེད། ངེས་པ་མ་རྙེད་ན། རེ་ཞིག་བདག་ཏུ་གྲུབ་པ་མི་འཛིན་པ་ཙམ་གྱིས་བདག་འཛིན་ལ་ག་གེ་གནོད་ཀྱི་མ་རེད། རེད་བ། བདག་འཛིན་ཤུགས་ཆུང་རུ་འགྲོ་གི་མ་རེད། བདག་འཛིན་ལ་གནོད་ཀྱི་མ་རེད་གང་བྱས། ང་ཚོ་དེ། ཁོང་ཁྲོ་ཟ་ས་གི་ཡུལ་དེ་དང་གནས་སྐབས་ཀྱི་ཁོ་རྒྱང་བསྲིངས་བསྡད་ན། ཁོང་ཁྲོ་མི་ཟ་ཡ་ཅིག་ཡོང་གི་རེད་བ། ཡང་དེ་འཁྲིས་ལ་ཕར་འགྲོ་ན་ཁོང་ཁྲོ་མགོ་དེ་ཟ་ཡོང་གི་རེད་བ། ཁོ་དེ་ཚོ་རུ་ཆགས་འགྲོ་དགོས་ས་རེད་བ། ད་འདི་ཚོ་དང་འབྲེལ་བ་ཡོད་མེད་དཔྱད་པ་བྱེད་རྒྱུ་རེད་ཤག་རེད་བ། འདི་གོ་ཁག་པོ་འདུག་ད་རེད་བ། དེ་ཉིད་ཟད་པ་ན། དེ་ཉིད་ཟད་པ་ན་ཡེ་ཤེས་ཀྱང་ལྡོག་པར། ཡེ་ཤེས་ཀྱང་ལྡོག་པ་ཟེར་ཡ། སློབ་དཔོན་འདིའི་ལུགས་སུ་སྨྲ་བ་ནི་མུ་སྟེགས་སྤྱོད་པ་བ་དྲི་མ་ཟད་ན་སེམས་ཀྱང་ཟད་པར་འདོད་པ་ཟེར། ད་ང་ཚོ་རྣམ་འགྲེལ་ལེའུ་གཉིས་པ་མི་དགེ་ག་ཡིན་གོ། གོམས་པ་ཟད་ཀྱང་ཐ་མལ་དུ་ཕར་མི་འཐེན་པ་དགག་པ་ཁ་ཐུག་ཡོད་པ། དེ་གི་ཕྱོགས་སྔ་དེ་གཅིག་དེ་གཙོ་བོ་དེ་སྤྱོད་པ་བ་ཡིན་པ་རེད་བ། སྤྱོད་པ་བ་དེ་ཚོ་གིས་དྲི་མ་སེམས་ཀྱི་རང་བཞིན་ལ་ཞུགས་ཟེར་གྱི་འདུག་དྲི་མ་དང་སེམས་གཉིས་ཁ་ཁ་བཟོ་རྒྱུ་ཡོད་མ་རེད། ཇི་སྲིད་སེམས་ཡོད་པ་དེ་སྲིད་དུ་ཁོ་རང་དེ་ལ་ཡ་ཆགས་སྡང་སྐྱེ་ཡག་གི་ཁོ་ལ་ནུས་པ་ཅིག་ལྷག་བསྡད་ཀྱི་རེད་ཟེར་བ། ཁོ་རང་ལ་རང་བཞིན་གྱི་དེ་ལ་ཅིག་ལྷག་བསྡད་ཡོད་རེད་ཁོ་ལ། ད་དེ་ཡིན་དུས་ཨ་ནི་ག་ཡིན་ན། བརྩེ་བ་དང་ཤེས་རབ་ལ་སོགས་པ་ང་ཚོ་རྣལ་འབྱོར་པས་ཅིག་བསྒོམས་བསྡད་ན། བསྒོམས་བསྡད་ན་ཨ་ནི་ཁོ་འཕེལ་འགྲོ་གི་རེད། གོང་དུ་གོང་དུ་འཕེལ་གྱི་རེད་ཟེར་བ། ཡིན་ན་ཡང་མཐའ་མེད་པ་འཕེལ་གྱི་མ་རེད། ད་ནང་པ་སངས་རྒྱས་པའི་འདི་ལ་མཐའ་མེད་པ་འཕེལ་རྒྱུ་ཡོད་ཟེར་ནས་བསམ་བཏང་དུ་ཡོད་ད་རེད་བ། ཁོ་རང་ཚད་ཅན་གྱི་རང་བཞིན་ལ་ཕར་འདས་ནས་མཐའ་མེད་དུ་འཕེལ་རྒྱུ་ཡོད་རེད་བ། སྤྱོད་པ་བ་དེ་ཚོ་གིས་མཆོང་དང་མཆོང་པ་དང་ཆུ་བགྲོད་ནང་བཞིན་ཁོ་རང་དེ་ཚད་ཅིག་ཡོད་རེད་ཁོ་རང་རེད་བ། གོམ་པ་དེ་འཕེལ་གྱི་ཚད་ཅིག་ཡོད་རེད། སེམས་སྟེང་དུ་སེམས་གསལ་རིག་གི་རྫས་ནང་ལོགས་ལ་བརྩེ་སོགས་སྒོམ་བསྡད་ཀྱི་ཡིན་ན་ཁོ་ག་ལ་ག་ཚོད་ཤུགས་ཆེ་རུ་འགྲོ་གི་རེད། ད་ག་ནང་བཞིན་དེ་མི་མཐུན་ཕྱོགས་ཨ་ནི་མ་རིག་པ་དང་། ཤེས་རབ་ཀྱི་ལྡོག་ཕྱོགས་མ་རིག་པ་དང་། བརྩེ་བའི་ལྡོག་ཕྱོགས་ཞེ་སྡང་དེ་ཚོ་ཁོ་འགྲིམ་འགྲོ་གི་རེད་ཟེར་བ། ཤུགས་ཆུང་རུ་འགྲོ་གི་རེད། ཡིན་ནའང་རྩ་མེད་བཟོ་ཐུབ་ཀྱི་མ་རེད། གང་ཡིན་ཟེར་ན། བརྩེ་སོགས་གོམས་ནས་སེམས་ཀྱི་རང་བཞིན་འདྲ་བོ་ཞིག་ཆགས་ཀྱི་ཡོད་མ་རེད་ལབ་བསྡད་ཀྱི་འདུག་ཁོ་ཚོ་ར། བརྩེ་སོགས་གོམས་ཏེ་འཕེལ་འཕེལ་གྱི་རེད་དེ། གོམས་པ་མཐའ་མེད་དུ་འཕེལ་ནས་སེམས་ཀྱི་རང་བཞིན་བདག་ཉིད་འདྲ་བོ་ཆགས་ཀྱི་མ་རེད། ནང་པ་སངས་རྒྱས་པའི་བསམ་བློ་བཏང་སྟངས་དེ་སེམས་ཀྱི་བདག་ཉིད་ཆགས་འགྲོ་གི་རེད་ཟེར་ར། འོ་དེ། གོམས་ལས་བརྩེ་ཡི་བདག་ཉིད་དེ་རེད་བ། གོམས་ལས་བརྩེ་ཡི་བདག་ཉིད་དེ། ཆགས་བྲལ་ཆགས་དང་ཡིད་བློ་བཞིན་ཟེར་གྱི་རེད། ཨ་ནི་ཡི་གེ་རྟགས་ལ། ཉེ་སྲས་ཀྱི་སྐྱེས་བུ་སྒྲུབ་ས་གི་ཡི་གེ་བཀའ་དང་པོ་གི་རིགས་བརྒྱ་ཚང་མ་དགག་ཚར་ནས་འདི་བོ་ལ་ཡོད་རེད་བ། འོ་ད་དེ་བ་ལས་ནི་ག་རེ་ཟ། འབད་དུ་ཟིན་ཀྱང་མི་ལྡོག་སྟེ། བློ་ནི་དེ་ཕྱོགས་འཛིན་ཕྱིར་རོ། འབད་དུ་ཟིན་ཀྱང་མི་ལྡོག་སྟེ། བློ་ནི་དེ་ཕྱོགས་འཛིན་ཕྱིར་རོ། འདི་དགྲ་བཅོམ་པའི་ཡི་གེ་ཉེ་སྲས་ཀྱི་སྐྱེས་བུ་དེ་གི་སེམས་དེ་གི་རྣམ་པ་ཀུན་ཏུ་ནི་ཁོ་རང་གི་བློ་དེ་གི་བདག་མེད་པའི་གནས་ལུགས་ལ་ཁ་ཕྱོགས་ནས་དེ་འཛིན་བསྡད་ཀྱི་རེད་ཟེར་བ། དེ་ཡིན་དུས་ཁོ་རང་བདག་མེད་པའི་གནས་ལུགས་རྟོགས་པའི་སེམས་ཀྱི་རང་བཞིན་འདྲ་བོ་ཅིག་ཕར་ཆགས་ཀྱི་རེད་ཟེར། ད་དེ་ཆགས་ཚར་དུས་དེ་གི་མི་མཐུན་ཕྱོགས་བདག་འཛིན་ཡར་སྐྱེ་ཡ་ལ་གོ་སྐབས་དུས་ནམ་ཡང་སྤྲད་ཀྱི་མ་རེད་ཟེར་བ། འོ་དེ་འདྲའི་གི་མཚམས་ལ་ནི་བདག་འཛིན་སྤངས་པ་རེད་བ། ཨ་ནི་དགྲ་བཅོམ་པའི་འབྲས་བུ་ཐོབ་པ་ཉེས་པ་ཟད་པ་དེ་འདྲ་བསམ་བློ་གཏོང་དགོས་རེད་ཟེར། སེམས་དུ་ཡོད་དགོངས་འདྲ་ཞིག་འདུག་བ། ད་ད་གིན་ཡི་གེ་ནི་དེ་འབྲས་བུའི་ས་ཡི་སྐབས་སུ་ཡེ་ཤེས་ཀྱིས་སྟོང་པའི་དེ་བཞིན་ཉིད་ཙམ། ཆོས་དབྱིངས་ཙམ་མ་གཏོགས་མེད་པ་ཡིན་ན། ཆོས་དབྱིངས་ཙམ་མ་གཏོགས་མེད་པ་ཡིན་ན་སེམས་ཅན་གྱི་དོན་ག་འདྲ་བྱེད་ཀྱི་རེད་ཟེར་བ། རེད་བ། སེམས་ཅན་གྱི་དོན་ག་འདྲ་བྱེད་ཀྱི་རེད་ཟེར་ན། ཡིད་བཞིན་ནོར་བུ་ཇི་བཞིན་རྣམ་མི་རྟོག་ཟེར་བ། སྔར་བསྐལ་ཆེན་གྲངས་མེད་གསུམ་རིང་ལ་ཁོ་རང་བསོད་ནམས་སོགས་བསོད་ནམས་དང་ཡེ་ཤེས་ཀྱི་བསོད་ནམས་དཔག་ཏུ་མེད་པ་བསགས་ནས་ནི། ཀུན་སློང་མེད་པའི་ཐོག་ནས། ཀུན་སློང་དང་རྩོལ་བ་མེད་པའི་ཐོག་ནས་སེམས་ཅན་གྱི་དོན་འཕྲིན་ལས་འབད་མེད་ལྷུན་གྲུབ་བྱས་ནས་བྱེད་ཐུབ་ཡག་གི་ཁོ་རང་སྨོན་ལམ་དེ་བརྒྱབ་བཞག་ཡོད་རེད། དེ་ཨ་ནི་འགྲུབ་བསྡད་ཡོད་རེད་ཟེར་བ། འགྲུབ་པ་ཡིན་དུས་ཁོ་རང་ཆོས་སྐུ་དེ་བཞིན་ཉིད་ཀྱི་དབྱིངས་ལས་ཨ་ནི་ད་ལྟ་ང་ཚོ་སངས་རྒྱས་ཀྱི་འཕྲིན་ལས་ཉེར་བདུན་ལ་སོགས་པ་དེ་གས་དེ་ཁོ་ཕ་གི་སྤྲིན་པ་ལས་ཆར་པ་བབས་ནང་བཞིན་རེད་བ། མཁའ་དབྱིངས་ནས་ང་ཚོ་སྤྲིན་པ་ཚོགས་ནས་ཆར་པ་བབས་ནང་བཞིན། སེམས་ཅན་གྱི་དོན་ནི་མཛད་ཀྱི་རེད་ཟེར་ལབ་དགོས་ར་ཁོ་ཚོ་ར། དེ་ལ་ཀུན་སློང་ཤེས་པ་དགོས་མ་རེད། དེ་ལ་ཡེ་ཤེས་དགོས་མ་རེད་ཟེར་ལབ་ཡ་རང་རེད་ད་དེ། ད་མངོན་རྟོགས་ཀྱི་མཆོད་བརྗོད་དུ་བྱས་ན་ང་ཚོ་གང་དང་ཡང་དག་ལྡན་པའི་མཐུ་རྣམས་རྣམ་པ་ཀུན་ལྡན་སྣ་ཚོགས་འདི་གསུངས་པ་ཟེར་ནས་ཨ་ནི་རྣམ་པ་ཐམས་ཅད་མཁྱེན་པའི་ཡེ་ཤེས་ཀྱིས་ཨ་ནི་ཆོས་འཁོར་མ་ལུས་པ་བསྐོར་བའི་བདག་རྐྱེན་བྱས་ནས། ཆོས་འཁོར་མ་ལུས་པ་བསྐོར་བའི་བདག་རྐྱེན་བྱས་ནས་ཨ་ནི། ད་ལྟ་དེ་ག་རེ་ཟ་གདུལ་བྱ་ལ་དངོས་སུ་སྣང་བའི་སྐུ་ནི་གཟུགས་སྐུ་རྣམ་པ་གཉིས་ཀྱི་བརྒྱུད་ནས་འགྲོ་དོན་མཛད་དགོས་ཀྱི་ཡོད་པ་རེད་བ། ཁོ་རྣམ་མཁྱེན་ཐུགས་རྒྱུད་ལ་ཡོད་དགོས་ཀྱི་ཡོད་པ་རེད་བ། རྣམ་མཁྱེན་མེད་ནས་ཆོས་འཁོར་བསྐོར་ཡ་མེད་པ། འོ་དེ་ཚོ་དང་མ་ལྡན་ངེས་ཆགས་འགྲོ་གི་འདུག་འཕགས་པའི་མཉམ་གཞག་ན་ཡེ་ཤེས་མེད་ཟེར་བ་ཡང་དེ་དང་འདྲའོ་ཟེར། འདི་ཕྱོགས་སྔ་དེ་ཚོ་གི་ད་བསམ་བློ་བཏང་ས་ག་རེ་ག་རེ་ཡིན། དཔྱད་པ་བྱས་རེད་དོ། རིན་ཆེན་ཕྲེང་བ་ལས་ཀྱང་དེ་ཕྱིར་དེ་ལྟར་མཐོང་བ་གྲོལ། གང་གིས་མཐོང་བར་འགྱུར་ཞེ་ན། ཐ་སྙད་དུ་ནི་སེམས་ལ་བརྗོད། ཞེས་ཡུལ་ཅན་གྱི་བྱེད་པ། ཡུལ་ཅན་གྱི་བྱེད་པ་ཅི་འདྲ་བ་ཞིག་གིས་དེ་ཁོ་ན་ཉིད་མངོན་སུམ་དུ་མཐོང་བ་དྲིས་པའི་ལན་དུ། ཐ་སྙད་དུ་སེམས་ཀྱིས་དེ་ཁོ་ན་ཉིད་མངོན་སུམ་དུ་མཐོང་བར་གསུངས་ཤིང་། ད་ང་ཚོ་ད་ལྟ་མཉམ་གཞག་དང་ འགྲེལ་པའི་ཚར་བའི་སྐབས་སུ་རིག་པ་ཡོད་པ། སེམས་ཡོད་པ་དེ་གསུང་གི་འདུག་བ། ཆོས་དབྱིངས་རྟོགས་པ་ལས་ཀྱང་ཇི་ལྟར་མེ་ཡིས་དག་པའི་གོས། སྣ་ཚོགས་དྲི་མས་དྲི་མ་ཅན། ཇི་ལྟར་མེ་ཡི་ནང་གྱུར་ནས། དྲི་མ་ཚིག་གྱུར་གོས་མིན་ལྟར། དེ་བཞིན་འོད་གསལ་བ་ཡི་སེམས། འདོད་ཆགས་ལས་སྐྱེས་དྲི་མ་ཅན། ཡེ་ཤེས་མེ་ཡིས་དྲི་མ་བསྲེག། དེ་ཉིད་འོད་གསལ་མ་ཡིན་ནོ། ཞེས་མདོ་རྒྱུད་ཀྱི་གོས་དྲི་མ་ཅན་མེར་བཅུག་པ་ན། མདོ་རྒྱུད་ཀྱི་གོས་དྲི་མ་ཅན་མེར་བཅུག་པ་ན། མེའི་དྲི་མ་ཚིག་ཀྱང་གོས་མི་ཚིག་པ་ལྟར། སེམས་ཀྱི་དྲི་མ་ཡེ་ཤེས་ཀྱི་མེས་བསྲེགས་པ་ན་དྲི་མ་བསྲེགས་པ་ཡིན་གྱི་འོད་གསལ་བའི་སེམས་མེད་པར་མི་འགྱུར་བར་གསུངས་སོ། ད་ཀླུ་སྒྲུབ་ཀྱི་གཞུང་རིན་ཆེན་ཕྲེང་བ་དང་ཆོས་དབྱིངས་བསྟོད་པ་དེ་ཚོ་དང་ད་འགལ་འགྲོ་གི་འདུག་བ། རེད་བ། ད་གིན་ཡི་གེ་ཁ་ཅིག་ལྟག་མ་དེ་བསམ་ཚུལ་ནང་བཞིན་ན། ད་མདོ་རྒྱུད་ཀྱི་གོས་ནི། དྲི་མ་ཅན་མེར་བཅུག་ན། ཨ་ནི་མེའི་དྲི་མ་བསྲེགས་ཀྱང་གོས་མི་ཚིག་པ་ཅིག་ཡོད་ན་ད་དེ་ག་འདྲ་ཡོད་རེད། ཧ་མ་གོ་རེད་བ། ཅིག་བཤད་གི་ཡོད་རེད་ད་ང་ཚོ། རྒྱལ་པོ་ཁ་ཡོང་བ་ཅིག་དེ། རྒྱལ་པོ་བདེ་སྤྱོད་བཟང་པོ་ཟེར་དེ་ལ་རིན་ཆེན་ཕྲེང་བ་གསུངས་ས། རྒྱལ་པོ་ལ་གཏམ་གྱི་རིན་པོ་ཆེའི་ཕྲེང་བ་གསུངས་ས་གི་འདི་ཡོད་པ་ང་ཚོ་རྒྱལ་པོ་བརྒྱུད་པ། ད་དེ་དངོས་སུ་བྱུང་བའི་ལོ་རྒྱུས་ཞེ་དྲག་གསལ་ཁ་ཞིག་མེད་ཡིན་ས་རེད། ད་གང་ཡིན་ན་མེད་ན། ཁོང་ཚོ་ལ་ད་ལྟ་མཆོད་པ་དེ་འདྲ་ཅིག་ཡོད་པ། དེ་མདོ་རྒྱུད་ཀྱི་གོས་ཀྱི་གོས་ལས་གྲུབ་པའི་མཆོད་པ་ཡིན་པ་འདྲ་བོ་ཅིག་དེ་འདྲ་ཅིག་བཤད་འདུག་བསམ་སོང་། ད་ལོ་རྒྱུས་ཡོང་སྟངས་འདྲ་བོ་དེ་ནི། བུ་དེ་གི་ཨ་མ་ལས་ནི། ག་རེ་ཟ། ཨ་མ་གི་གོས་དེ་བུ་དེ་ལ་གཡོགས་པ་རེད་ཟེར་བ། ཁོ་ཆུང་ཆུང་འོ་ཟེར་ནས་གཡོགས་ཡིན་ས་རེད། ད་དེ་ང་ཚོ་གཞུག་མ་རྒྱལ་པོ་ཁེལ་སོང་ན་ནི་གོན་གི་ཡིན་ཟེར། ད་ལྟ་གོན་གི་མེད་ལབ་དུས་ཁྱེད་རང་རྒྱལ་པོ་བྱས་ཡོང་གི་མ་རེད་ཟེར་ལབ་རེད་བ། ག་རེ་རེད་ཟེར་ན། པ་ཕ་ནི་མགོན་པོ་ཀླུ་སྒྲུབ་དང་ནི་ཚེ་མཉམ་པ་བསྡད་བསྡད་ཀྱི་རེད་ཟེར་བ། ལོ་900་དེ་འདྲ་བསྡད་ཀྱི་རེད། ནི་ཁྱེད་རང་རྒྱལ་པོ་བྱས་རག་གི་མ་རེད། ཁྱེད་རང་པ་ཕ་མ་ཤི་སྔོན་ནས་ཁྱོད་རང་ཤི་འགྲོ་གི་རེད་ཟེར་ལབ་ར། ད་སྤུ་གུ་དེ་ཁོ་རྒྱལ་པོ་བྱེད་སྙིང་བྲོ་ནས་ད་རྒྱལ་པོ་བྱེད་ཡག་གི་ཐབས་ག་རེ་ཡོད་རེད། ང་རྒྱལ་པོ་བྱེད་ན་མ་གཏོགས་ཡོང་ས་མ་རེད། ང་རྒྱལ་པོ་བྱེད་འདོད་ཞེ་དྲག་ཡོད་ཟེར་ནས་དེ་ལབ་དུས་ཨ་ནི། ད་ཁྱེད་རང་ཨ་ནི་མགོན་པོ་ཀླུ་སྒྲུབ་བྱང་ཆུབ་སེམས་དཔའ་རེད། ཨ་ནི་མགོན་པོ་ཀླུ་སྒྲུབ་དབུ་སློང་བཞག་ན། དབུ་སྦྱིན་པ་བཏང་རོགས་ཟེར་སློང་བཞག་ན་མགོན་པོ་ཀླུ་སྒྲུབ་དགོངས་པ་རྫོགས་ན་ཨ་ནི་པ་ཕ་ཡང་མཉམ་དུ་ཤི་འགྲོ་གི་རེད་ཟེར་རེད་བ། འོ་དེ་འདྲའི་ལོ་རྒྱུས་འདྲ་ཞུ། ག་འདྲ་བརྗོད་ཡིན་ན་ད། མདོ་རྒྱུད་ཀྱི་གོས་དྲི་མ་ཅན་མེར་བཅུག་པ་ན་མེའི་དྲི་མ་ཚིག་ཀྱང་། མེའི་དྲི་མ་ཚིག་ཀྱང་གོས་མི་ཚིག་པ་ལྟར། གོས་མི་ཚིག་པ་ལྟར། སེམས་ཀྱི་དྲི་མ་ཡེ་ཤེས་ཀྱི་མེས་བསྲེགས་པ་ན་དྲི་མ་བསྲེགས་པ་ཡིན་གྱི་འོད་གསལ་བའི་སེམས་མེད་པར་མི་འགྱུར་བར་གསུངས་སོ་ཟེར། ད་འདི་ཁོ་རང་འོད་གསལ་བའི་སེམས་དང་ཨ་ནི་དྲི་མ་གཉིས་དེ་ག་རེ་མ་རྒྱུན་གཅིག་སྒང་ལ་བཞག་ཡ་རེད་པས། རེད་བ། རྒྱུན་ལོགས་ཀ་ཡིན་ན། རྒྱུན་ལོགས་ཀ་ཡོད་ན། ཨ་ནི་དྲི་མ་དེ་རྒྱུན་ཆད་ཁོ་རང་ཚུར་ཤོག་དེ་གཉེན་པོ་གི་སེམས་དེ་ཡར་འོད་གསལ་བའི་སེམས་དེ་ཡར་འགྲོ་ཟེར་ན་ཁོ་དཀའ་ངལ་གང་མི་འདུག་ཨ་རོ། ད་དེ་གཉིས་རྒྱུན་གཅིག་ཡིན་ན་ཨ་ནི་རྙོག་དྲ་རེད། ཁོ་ཟད་ཡ་གཅིག་དང་ལྷག་ཡ་གཅིག་གཉིས་ཆགས་དགོས་ཀྱི་ཡོད་རེད་བ། ཧ་མ་གོ། ག་འདྲ་འདྲ་ཡིན་ན། དྲི་མ་ནི། མེར་བཅུག་པ་ན་མེའི་དྲི་མ་ཚིག་ཀྱང་། མེའི་དྲི་མ་ཚིག་ཀྱང་གོས་མི་ཚིག། ད་དཔེ་ཁོ་རང་དཀའ་ངལ་དཀའ་ལས་ཞེ་དྲག་རེད་ཤག་ང་ཚོ་གོས་དེ་འདྲ་ཅིག་ཡོད་ན་ཅིག་ལྟ་ཡ་ཡོད་རེད་བ། མེད་ན་ཟ་ན་ཁོ་དྲི་མ་གང་ག་ཚིག་འགྲོ་མཁན། ཨ་ནི་གོས་མི་ཚིག་མཁན་ཅིག་ཡོད་ན། ལ། དཔེ་དང་དོན་གཉིས་ཀ་ང་ཚོ་ལ་གཅིག་པ་ཤར་བ་ཞིག་འདུག་མདོ་རྒྱུད་ཀྱི་ཁོས། ད་དཔེ་དེ་ཚོ་མཐོང་སྣང་དུ་གྲུབ་པ་ཅིག་མེད་ན། ང་ཚོ་ཚན་རིག་པ་མཉམ་དུ་བགྲོ་གླེང་བྱེད་དགོས་དུས་ཅག་སོང་པ་ཞིག་རེད་བ། ཁྱེད་ཚོ་དཔེ་ཁོ་རང་ཨ་ནི་དེ་མི་འདུག་བ་ཟེར་ལབ་སོང་ན། ཆོས་དབྱིངས་བསྟོད་པའི་ཚིག་དེ། ཇི་ལྟར་མེ་ཡིས་དག་པའི་གོས། སྣ་ཚོགས་དྲི་མས་དྲི་མ་ཅན། ཇི་ལྟར་མེ་ཡི་ནང་བཅུག་ན། ཇི་ལྟར་མེ་ཡི་ནང་བཅུག་ན་དྲི་མ་ཚིག་འགྱུར། མེ་ཡི་ནང་བཅུག་ན་དྲི་མ་ཚིག་འགྱུར། གོས་མ་ཡིན་པ་ལྟར། དེ་བཞིན་འོད་གསལ་བ་ཡི་སེམས། འདོད་ཆགས་ལས་སྐྱེས་དྲི་མ་ཅན། ད་གོས་དང་། གོས་ལས་གོས་གསར་པ་དེ་ལ་དྲི་མ་ཕོག་ཡོང་དུས། ཁོ་གཉིས་དེ་གོས་དང་དྲི་མ་གཉིས་རྒྱུན་ལོགས་ཀ་ཡོད་རེད་ཁོ་རང་། དཔེ་གང་ལ་རེད་བ། ད་ད་ལྟ་དེ་བཞིན་འོད་གསལ་བ་ཡི་སེམས་གང་ལས། སེམས་འདོད་ཆགས་དང་བཅས་པ་ཟེར་ན་འགྲིག་གི་རེད་བ་ད། སེམས་ཨ་ནི་འདོད་ཆགས་དང་བཅས་པ་དེ། ཁོ་རང་འདོད་ཆགས་དང་མཚུངས་ལྡན་མི་འགྲོ་ཡ་ཅིག་བཟོ་ཡ་དེ་རེད་བས། སེམས་འདོད་ཆགས་དང་བཅས་ཡོང་དུས་ཙམ་པ་ནི། སེམས་ཀྱི་འཁོར་ལ་འདོད་ཆགས་དེ་སླེབས་ཡོང་དུས། སེམས་ཁོ་རང་དྲི་མ་ཅན། དྲི་མ་ཅན་གྱི་གོས་ནང་བཞིན་ཆགས་པ་རེད་རོ། སེམས་ཁོ་རང་དྲི་མ་ཅན་གྱི་གོས་ནང་བཞིན་ཆགས་པ་རེད། ད་དྲི་མ་ཅན་གྱི་གོས་ནང་བཞིན་ཆགས་ཟིན་པའི་སེམས་དེ། ཡེ་ཤེས་མེ་ཡིས་དྲི་མ་བསྲེགས་ཟེར་གོ་རེད་བ། རེད་བ། ཡེ་ཤེས་མེ་ཡིས་དྲི་མ་བསྲེགས། ཡེ་ཤེས་ཀྱི་མེ། འཕགས་པའི་མཉམ་བཞག་སྟོང་པ་ཉིད་མངོན་སུམ་རྟོགས་པའི་འཕགས་པའི་མཉམ་བཞག་ཡེ་ཤེས་ཀྱི་མེ་དེ་གིས། དྲི་མ་ག་དེ་བསྲེག་གི་རེད་ཟེར་ན། སེམས་དེ་གི་འཁོར་དུ་བྱུང་བའི་འདོད་ཆགས་དེ་བསྲེག་གི་རེད་ཟེར་གྱི་རེད་བ། དྲི་མ་བསྲེག་ཡེ་ཤེས་མེ་ཡིས་དྲི་མ་བསྲེག་དེ་ཉིད་འོད་གསལ་མ་ཡིན་ནོ། འོ་དེ། འདོད་ཆགས་ཁོ་རང་གང་དང་མཚུངས་ལྡན་སོང་ས་གི་སེམས་དེ་ཡི་གསལ་རིག་གི་ཆ་དེ། ཐོག་མ་མེད་པ་ནས་མར་ཡོང་བསྡད་མཁན་གྱི་གསལ་རིག་གི་ཆ་དེ་རྩ་མེད་བཟོས་ཡོད་མ་རེད་ཟེར་གྱི་རེད་བ། དེ་ལྷག་གི་རེད། ད་དེ་སྤང་བྱ་མ་ཡིན་པར་ཐལ། དེ་ནི་སངས་རྒྱས་ས་ལ་འགྲོ་རུང་ཡིན་པར་ཐལ་ཟེར། ད་དེ་ཚོ་ད་ཟེར་ང་ཚོ་ནམ་རྒྱུན་བཏང་དེ་ཚོ་བཏང་ཡ་རེད། རེད་བ། ག་འདྲ་ལབ་དགོས་ན་ལབ་སྟངས་ཤེས་མི་འདུག་ད། འདི་ང་ཚོ་ཀན་སར་གྱི་ན་ཚ་དེ་ཚོ་ནི་ག་འདྲ་སེ་ཡོང་གི་ཡོད་རེད་ལབ་ན། ཕྲ་ཕུང་། ཕྲ་ཕུང་ད་ལྟ་ང་ཚོ་སེལ་ནང་ལ་འདི་ག་རེ་ཟ། DNA གི་ཁོ་རང་ང་ཚོ་གཟུགས་པོ་ལ་དགོས་མཁོ་ཡོད་པ་དེ་གས་དེ་གསར་པ་གསར་པ་མང་པོ་བཟོ་དགོས་ཡོད་རེད་བ། གསར་པ་གསར་པ་མང་པོ་བཟོས་ཡོང་དུས་ཁོ་གི་དེ་ཀོ་པི་ནོར་འཁྱོག་ཅིག་བྱས་ནས་རེད་བ། ནོར་འཁྱོག་ཅིག་ཁོ་བཟོས་ཡོང་དགོས་རེད་བ། གཟུགས་པོ་ནང་ལོགས་ལ་ང་ཚོ་གཟུགས་པོ་གྲུབ་ཆ་ནང་ལ་དགོས་མཁོ་མེད་མཁན་ཅིག་ཁོས་བཟོས་ཡོང་དགོས་རེད་ད་རེད་བ། དེ་བཟོས་དུས་འདི་ང་ཚོར་གནོད་ཡོང་དགོས་རེད་ད། ད་འདོད་ཆགས་དང་ཞེ་སྡང་དང་ང་རྒྱལ་དང་དེ་ཚོ་སྐྱེ་ཡ་དེ། འོ། འདི་ནང་བཞིན་ཅིག་རེད་པས་ཟེར་བ། ད་ང་ཚོ་ཀན་སར་གྱི་ང་ཚོ་དེ་བཅོས་ཐབས་ལ་ཀི་མོ་དང་ཅིག་མང་པོ་ཅིག་ཁོ་ཚོ་བཏང་ཡ་འདུག་བ། ཀན་སར་གྱི་ནད་འབུ་དེ་ཚོ་མར་ཕྲ་ཕུང་དེ་ཚོ་མར་མེད་པ་བཟོ་ཡ་གཙང་མ་བཟོ་ཡ་གི་ཁོ་ཚོས་ཐབས་བྱེད་ཀྱི་འདུག་བ་རེད་བ། ཡོད་པ་དེ་གས་དེ་ཕར་དེ་ཀི་མོ་ཤུགས་ཆེན་པོ་བཏང་ནས་ཨ་ནི་ཕར་བསད་བཞག་ཡོད་རེད་ད་རེད་བ། ཁོ་མེ་དྲག་བཏང་བཞག་དེ་གཅིག་པ་རེད། ཕར་བསད་བཞག་ཡོད་རེད་ད། ད་བསད་ནས་ཡི་གེ་ལས་ཀོ་པི་ནོར་འཁྱོག་བྱས་བསྡད་ཡ་དེ་ཀོ་པི་ཏག་ཏག་བྱས་ཡ་ཅིག་བཟོ་དགོས་འདུག་རེད་བ། རེད་བ། ད་སེམས་ཁོ་རང་ད་ལྟ་ང་ཚོ་ཁོ་ཆགས་སྡང་སྐྱེས་དུས་ཙམ་པ་ནས་ཁོ་མཐའ་ལྷུང་མཐའ་ལྷུང་བསམ་བློ་རེད། མཐའ་ལྷུང་བསམ་བློ་རེད། སྤྱིར་བཏང་ང་ཚོ་འདི་ག་རེ་ཟེར་དགོས་རེད། ཚུལ་མིན་ཡིད་བྱེད་རྣམ་རྟོག་གི། ཚུལ་མིན་ཡིད་བྱེད་རྣམ་རྟོག་གི་རྐྱེན་མ་ཡིན་པ་བྱས་ནས་ཁོ་བློ་གཟུ་བོར་གནས་ནས་སེམས་ཅན་ལ་བརྩེ་བ་དང་དགའ་མོས་དང་དེ་ཚོ་ཡོད་དགོས་རེད་བ། རེད་དེ་ཁོ་ཚུལ་མིན་ཡིད་བྱེད་རྣམ་རྟོག་གི་དབང་གིས་ནི། ཡིད་དུ་འོང་ཚད་ལས་འདས་པ་ཅིག་ཁོ་སྒྲོ་བཏགས་ནས་ནི་མཐའ་ལྷུང་གི། ཕ་གི་ག་རེ་ཟེར་དགོས་རེད། ཞེན་ཆགས་ཅིག་སླེབས་དགོས་རེད་བ། མཐའ་ལྷུང་གི་ཞེན་ཆགས་དེ་གི། མཐའ་ལྷུང་གི་ཞེན་ཆགས་དེ་ད་ཁོ་ཕྱིན་ཅི་ལོག་གི་རྣམ་རྟོག་གི་ཞེན་ཆགས་ཆགས་བསྡད་ཀྱི་འདུག་རོ། དེ་ཀོ་པི་དུ་མ་སོང་ན་ནོར་འཁྱོག་བྱེད་རྒྱུ་འདྲ་བོ་དེ། སེམས་ཀྱི་འབྱུང་འབྲས་ནོར་འཁྱོག་འདྲ་བོ་ཅིག་ཆགས་ཡོང་འདུག་དེ་ཚོ་འགྲིག་དགོས་ཡ་ཞིག་རེད་པས་ད་རོ། དེ་ཚོ་འགྲིག་ཡ་ལ་ཡུལ་གྱི་གནས་ལུགས་དངོས་གནས་ཡག་པོ་ཅིག་ཁོ་ཁོང་དུ་ཆུད་ན་འགྲིག་ཐུབ་ཀྱི་རེད་དེ། ད་དེ་ནས་ཚུར་ག་རེ་གསུངས་ཤག་འགྲེལ་པ་ནང་ལ། མེའི་དྲི་མ་དཔེ་དང་འགྲིག་པ་བྱས། སེམས་ཀྱི་དྲི་མ་ཡེ་ཤེས་ཀྱི་མེས་བསྲེགས་པ་ན། ད་སེམས་ཀྱི་དྲི་མ་ཟེར་ཏེ། སེམས་ཀྱི་དྲི་མ་ཟེར་ཏེ་ཡིན་གྱི་རྟགས་ལ་ཁོ་རང་འདོད་ཆགས་ལས་སྐྱེས་དྲི་མ་ཅན་གསུངས་འདུག་རོ། ད་མི་དགེ། ད་ལྟ་ང་ཚོ་རྩ་ཉོན་དྲུག་དང་། ཉེ་ཉོན་20་ལ་སོགས་པ། ཉོན་མོངས་ཅན་གྱི། སེམས་ཉོན་མོངས་པ་བྱེད་མཁན་གྱི་སེམས་བྱུང་མང་པོ་བརྗོད་པ། ཁྲོ་བ་དང་འཁོན་འཛིན་དང་འཚིག་པ་དང་འཆབ་པ་དང་། འོ་དེ་ཚོ། དེ་ཚོ་ནི། སེམས་བྱུང་དེ་ཚོ་ནི་སེམས་དང་མཚུངས་ལྡན་དུ་སླེབས་དུས་ཙམ་པ་ནི། སེམས་དྲི་མ་ཅན་དུ་བྱས་པ་རེད་ཟེར་བ། སེམས་དྲི་མ་ཅན་བྱས་པ་རེད། སེམས་དྲི་མ་ཅན་ག་ཚད་བྱས་ན་ཡང་སེམས་ཁོ་རང་གི་སེམས་ཁོ་རང་གི་མི་དགེ་ས་རིས་ནང་ལོགས་ལ་ཕལ་ཆེར་འདི་ལབ་དགོས་མེད་ན། རིམ་པ་འདྲ་པོ་ཁ་ཤས་ཅིག་ཡོད་རེད་ཟེར་བ། ས་རིས་ཀྱི་རྫས་ནང་ལ་རིམ་པ་འདྲ་པོ་ཁ་ཤས་ཡོད་པ་ནང་ལོགས་ནས་ཡི་གེ་གང་གང་གི་རིམ་པ་རགས་པ་འདྲ་པོ་འདི་གང་ལས་ཁོ་རྙོག་ཐུབ་ཀྱི་རེད་ཟེར། ད་ཆོས་དང་མ་སོང་ན་རོ། དེ་མ་གཏོགས་རྩ་བའི་སེམས་ས་རིས་ཀྱི་རྫས་ཕྲ་མོ་དེ་ལ་རྙོག་ཐུབ་ཀྱི་མ་རེད། ད་དེ་ག་དུས་ཡིན་ན་ཁོ་རང་འོད་གསལ་བའི་རང་བཞིན་རོ། ཁོ་རང་ཁོ་དྭངས་མའི་རང་བཞིན་བྱས་ནས་གཙང་མ་འདྲ་བོ་ཞིག་བསྡད་བསྡད་ཡང་འདྲ་ཞིག་སྟེ། ཁོ་རང་ཆུ་ག་ཚད་ང་ཚོ་རྙོག་ན་ཡང་། ཆུ་ག་ཚད་ག་ཚད་རྙོག་ན་ཡང་ཁོ་རང་ལས་ཆུ་ཁོ་རང་གི་ངོ་བོ་ལ་དྭངས་ཆ་ཅིག་ཁོ་རང་ཡོད་རེད་བ། དེ་རྙོག་ཐུབ་ཀྱི་མ་རེད་ཟེར་བ། དྭངས་ཆ་དེ་མེད་པ་བཟོ་ཐུབ་ཀྱི་མ་རེད། ཁོ་རང་ཅིག་ཡོད་རེད་བ་ད། ཁོ་རང་ཆུ་རྡུལ་ཕྲ་མོ་དེ་ཚོ་ཨ་ནི་ཐལ་རྡུལ་གྱི་འདམ་རྙོག་དང་དེ་ཚོ་གི་ས་རྡུལ་དང་དེ་ཚོ་གི་ཁོ་ཕྱི་ལོགས་དུ་བར་ཕར་གཡོགས་ནས་ཨ་ནི་ཁོ་མི་མངོན་པ་བྱས་ནས་ཁོ་རྙོག་པ་མཐོང་བསྡད་དགོས་རེད་མ་གཏོགས་ཅིག་གིས་ཆུ་རྡུལ་ཕྲ་མོ་དེ་ཚོ་གི་དྭངས་ཆ་དེ་རྙོག་ཐུབ་ཡ་ཡོད་ས་མ་རེད། དེ་རྙོག་པ་ལ་ཆུ་རྡུལ་ཕྲ་མོ་དང་ས་རྡུལ་ཕྲ་མོ་ཕར་འདྲེས་དགོས་རེད་བ། འདྲེས་ས་ཁོ་རང་མེད་བ། དེ་འདྲ་ལབ་དགོས་རེད། ག་རེ་ལབ་དགོས་རེད་ད། འདི་དོགས་པ་ཆེན་པོ་རེད་ཤག་རོ། སེམས་ཀྱི་རང་བཞིན་འོད་གསལ་བ་དྲི་མ་མེད་ན་གློ་བུར་བ་གསུང་གི་ཡོད་བ། ད་ཁ་སང་ང་ཚོ་སྐད་ཆ་ཅིག་བྱུང་ཡོད་བསམ་སོང་། བྱུང་ཡོད་ན་མེད་ན། ང་ཚོ་གཟུགས་ཅན་ཚང་མ་ལ་ཨ་ནི་འདི་ཡོད་ཟེར་བ་ད། ཁོ་ལ་ཡ་གཟུགས་ཅན་གང་ལ་བསམ་བློ་བཏང་པ་ཡིན་ན་ཡང་རིམ་པ་གསུམ་ཡོད་རེད། ང་ཚོ་ལུས་གང་ལ་བསམ་བློ་བཏང་པ་ཡིན་ན། ལུས་ཀྱི་ཕྱི་ལོགས་ཀྱི་ཁོ་པགས་པ་གཡོག་སྟངས་ཅིག་གི་ཐོག་ནས་པགས་པ་དང་པགས་པ་གཡོག་སྟངས་ཅིག་དང་ཨ་ནི་སྒྲིག་སྟངས་ཅིག་ཡོད་པ་བྱས། དེ་གི་ཁོ་རང་ཕྱི་ལོགས་དེ་ལས་ཁ་དོག་ཁོ་ལ་ཡ་ཁ་དོག་དང་ཨ་ནི་དབྱིབས་ཁྱད་པར་རོ་ཅིག་ཡོད་པ་བྱས་རོ། པགས་པ་ཅིག་གི་གཡོག་བཞག་ཡོད་རེད་བ། པགས་པ་གཡོག་བཞག་པ་རིམ་པ་དེ་ནང་ལོགས་ནས་ང་ཚོ་སྙིང་རྗེ་མི་རྗེ་དང་མཛེས་མི་མཛེས་དང་རེད་བ། བརྩི་དེ་ཡོད་རེད་བ་ད། དེ་ནི་བརྩི་དེ་ཡོད་རེད་མ་གཏོགས། པགས་པ་དེ་མར་ཅིག་ཕུད་ན། རེད་བ། དེ་ནང་ལོགས་ཕར་འགྲོ་ན། སྙིང་རྗེ་པོ་ཡིན་ན་ནི་ཚང་མ་སྙིང་རྗེ་པོ་ཡིན་དགོས་རེད། བཙོག་པ་ཡིན་ན་གང་ག་བཙོག་པ་རེད། རེད་བ། མཛེས་པ་ཡིན་ན་ནི་ཚང་མ་མཛེས་པ་རེད། མི་མཛེས་ན་ཚང་མ་མི་མཛེས་རེད་ད་དེ། འོ་དེ་ཆགས་བསྡད་ཡོད་རེད་ད། དེ་བྱེད་དུས་ཁོ་སྡུག་པ་ཟེར་བ་རེད་ད། ཡིད་དུ་འོང་བ་དེ་ཁོ་ཕྱི་ལོགས་ཀྱི་པགས་པ་གི་གཡོག་བཞག་དེ་རང་གང་ལ་ཡོད་པ་བྱས། དེ་ཕར་ཕུད་བཞག་ན། དེ་གི་ནང་ལོགས་ཀྱི་གཟུགས་པོ་གྲུབ་ཆ་གང་ལ་ཕར་བསམ་བློ་བཏང་དུས་ཚང་མ་མི་གཙང་བ་བྱས་རེད་བ། ཚང་མ་མི་གཙང་བའི་རྣམ་པ་ལ་ཤར་ཡོང་གི་རེད། ད་དེ་ད་དུང་ཕར་ཕྲ་མོ་གང་ལ་ཕར་འགྲོ། ཁོ་རང་ཕྲ་ཕུང་རེ་རེ་དང་ཕྲ་ཕུང་རེ་རེ་གི་ཆ་ཤས་སུ་གྱུར་པའི་ཨེ་ཊོམ་ང་ཚོ་རྡུལ་ཕྲན་ཕྲ་མོ་དེ་ཚོ་གང་ལ་ཕར་འགྲོ་བྱས་ན་ཚང་མ་ཁོ་བཏང་སྙོམས་པ་རེད་བ། ཡིད་དུ་འོང་མི་འོང་གང་ཡང་མ་ཡིན་པ་ཁོ་རང་དེ་ག་རེ་ཟེར་དགོས་རེད། བར་མ་འགྲོ་བ་ཅིག་ད། རེད་བ། གཟུགས་བར་མ་ཅིག་གང་ལ་ཕར་སླེབས་འགྲོ་གི་འདུག་བ། ད་ ད་སེམས་དེ་ཚོ་གི་ཁོ་རིམ་པ་ཕྲ་མོ་ཁ་ལ་ཕར་འགྲོ་ཞེ་ན་ཚང་མ་ཨ་ནི་བར་མ་འདྲ་ག་ཅིག་བར་མ་འདྲ་བ་ཅིག་གི་ཕར་འགྲོ་དགོས་ཀྱི་ཟེར་མེད་ན་ཧ་མ་གོ་ར་བ། གཙང་མ་རེད། གཙང་མ་ཟེར་གོ་རེད། བར་མ་ཟེར་གོ་ར་ཧ་མ་གོ། ད་དེ་རྡུལ་ཕྲན་དེ་ཚོ་ལ་གཙང་མ་གཙང་ཅིག་བཤད་ཡོད་ན། ལ། ལ། སྙིང་རྗེ་ལོས་དང་དེ་འདྲ་བཤད་ས་རག་མ་རེད་བ། རག་མ་ཡོང་། ཁོ་རིམ་པ་གསུམ་འདུག་བ་རོ། ད་དེ་གཟུགས་ཅན་ཚང་མ་ལ་ཡོད་རེད་ཟེར་བ། ད་མི་དགེ་སེམས་གསལ་རིག་གི་རྫས་དེ་ཁོ་རང་སྒོམ་སྒྲུབ་ཉམས་ལེན་བྱས་ནས་ནི་ཁོ་རང་ཡུལ་ཅན་གྱི་འོད་གསལ་དེ། ཡུལ་ཅན་གྱི་འོད་གསལ་དེ་ཡུལ་སྟོང་པ་ཉིད་ཁོ་རང་གནས་ལུགས་སྟོང་པ་ཉིད་མངོན་སུམ་དུ་ཇི་ལྟ་བ་བཞིན་དུ་ཁོ་མཇལ་སོང་ན་ཁོ་རང་དེ་ག་ཡིན་འདུག་ཅིག་དེ་ཡེ་ཤེས་ཀྱི་མེ་ཆགས་འགྲོ་ཟེར་གྱི་རེད་བ། ཡེ་ཤེས་ཀྱི་མེ་དེ་སེམས་ཁོ་རང་ཁོ་རང་སྤར་དགོས་རེད་ཟེར་ད་དེ། ཁོ་རང་ཁོ་རང་གི་ཅིག་ཡུལ་ལ་མཉམ་པར་བཞག་ནས་ཞི་ལྷག་ཟུང་འབྲེལ་གྱི་རྣམ་དཔྱོད་ཀྱི་མི་སྣ་བྱུང་ནས་ཡེ་ཤེས་ཀྱི་མེ་དེ་འབར་ཡོང་གི་རེད་ཟེར་ཁོ་རང་རེད་བ། གསལ་རིག་གི་རྫས་ཕྲ་མོ་དེ་ནི་ཡེ་ཤེས་ངོ་ལ་ཡ་ཡེ་ཤེས་ཀྱི་ངོ་ལ་ཡ་བཅད་དགོས་ཅིག་ཟེར་བ། དེ་འདྲ་མིན་ན་ད། ད་དཔྱད་པ་བྱེད་དགོས་རེད་བ། འདི་གི་འགྲོ་སྟངས་དེ། འདི་ག་རེ་གསུང་གི་ཡོད་རེད་ད། འདོད་ཆགས་དང་མཚུངས་ལྡན་གྱི་སེམས་དེ་སྤང་བྱ་མ་རེད་གསུང་གི་ཡོད་རེད་ག་རེ་ད། དྲི་མ་བསྲེགས་པ་ཡིན་གྱི་འོད་གསལ་བའི་སེམས་མེད་པར་མི་འགྱུར་བ་བཞིན་ནོ། ཁོ་རང་སེམས་ཁོ་རང་ལ་གི་རང་བཞིན་ཟེར་ན་མི་འདུག་མི་དགེ་གང་ལས། ཁོ་ཡུལ་འཇའ་རོང་གི་རྣམ་པ། ཁོ་ཡུལ་མཐོང་ཡག་གི་གསལ་རིག་གི་རྫས་ཅིག་ཡོད་རེད་བ། གསལ་རིག་གི་རྫས་དེ་མེད་པ་བཟོ་ཐུབ་ཀྱི་མ་རེད་གསུང་གི་ཡོད་མེད་ན་ད། འོད་གསལ་བ་ཟེར། འོད་གསལ་ཟེར་ཁོ་ཨ་ཅི་རག་གོ་རེད་བ། སེམས་ག་འདྲ་ཅིག་དང་དེ་ཡོད་ཟེར་ལབ་དགོས་རེད་པས། ཡུལ་འཇའ་རོང་གི་ནུས་པ་དེ་ཡོད་ཟེར་ལབ་དགོས་རེད་པས། ཁོ་འདོད་ཆགས་དང་མཚུངས་ལྡན་སེམས་དེ་ལས་དེ་འདྲ་ཡོད། ཁོང་ཁྲོ་དང་མཚུངས་ལྡན་སེམས་དེ་དེ་འདྲ་ཡོད། ཡོད་ན་ད་སེམས་ག་འདྲ་བྱས་ན་དེ་ཡང་སངས་རྒྱས་ས་ལ་ཚང་མ་ཡང་འགྲོ་ཡ་རེད་པས། དེ་གི་དོགས་གཅོད་ཅིག་རྒན་གྱི་དེ་འདྲ་ཡོད་རེད། ཅིག་ཀློག་དང་རོ། ཅིག་ཀློག་དང་རྗེས་མ་དེ་ལ་ཅིག་ཁྱད་ཞིག་ཐོན་ཅིག་ཀློག་ནས། ད་དེ་ནས་མར་ང་ཚོ་ག་རེ་གསུངས་འདུག་བྱང་སེམས་འཕགས་པའི་མཉམ་གཞག་ཡེ་ཤེས་དང་ཉན་རང་འཕགས་པའི་མཉམ་གཞག་ཡེ་ཤེས་གཉིས་མ་རིག་པའི་བག་ཆགས་ཀྱིས་མ་བསླད་པར་ཆོས་ཉིད་མངོན་སུམ་དུ་རྟོགས་པ་མཚུངས་ཀྱང་། ད་ག་རེ་མཚུངས་ཀྱི་མ་རེད། མཚུངས་པའི་ཆ་དེ་བྱེད་ཡ། ད་མི་མཚུངས་པའི་ཆ་ག་རེ་ཡོད་རེད་ཟེར་ན། བྱང་སེམས་འཕགས་པའི་སར་འཇོག་མི་འཇོག་གི་ཁྱད་པར་ནི་སྙིང་རྗེ་ཆེན་པོའི་གཞན་དབང་དུ་གྱུར་མ་གྱུར་དང་ཡོན་ཏན་བརྒྱ་ཕྲག་12་སོགས་ཀྱི་ནུས་པ་ཡོད་མེད་ཀྱི་དབང་གིས་ཡིན་ནོ། ད་ག་རེད་ད། ཁོ་ཐབས་ཀྱི་ཆ་ནས་བསམ་བློ་བཏང་ཡ་རེད་དོ་རོ། རེད་ཤག་གཞན་ཡང་སྔར་བཤད་པ་ལྟར། ཚོགས་སྦྱོར་གྱི་སྐབས་སུ་བདག་མེད་གཉིས་ཀྱི་དེ་ཁོ་ན་ཉིད་ཀྱི་དོན་ལ་རིགས་པའི་རྣམ་གྲངས་དཔག་ཏུ་མེད་པའི་སྒོ་ནས། རིགས་པའི་རྣམ་གྲངས་དཔག་ཏུ་མེད་པའི་སྒོ་ནས་ཟབ་དོན་ལ་བློ་རྒྱས་པ་དང་། མ་རྒྱས་པ་ལས་དེ་ཁོ་ན་ཉིད་མངོན་སུམ་དུ་རྟོགས་མ་རྟོགས་ཀྱི་ཁྱད་པར་ཡང་ཤིན་ཏུ་ཆེའོ། གཞན་ཡང་སྔར་བཤད་པ་ལྟར། ཚོགས་སྦྱོར་གྱི་སྐབས་སུ། བདག་མེད་གཉིས་ཀྱི་དེ་ཁོ་ན་ཉིད་ཀྱི་དོན་ལ་རིགས་པའི་རྣམ་གྲངས་དཔག་ཏུ་མེད་པའི་སྒོ་ནས། ད་རིགས་པའི་རྣམ་གྲངས་མཐའ་ཡས་པའི་སྒོ་ནས་ཁོ་སྟོང་པ་ཉིད་སྒོམ་མ་སྒོམ་གྱི་ཁྱད་པར་ཡོད་གསུང་གི་ཡོད་རེད་བ། དེ་གི་ཆ་ནས་ཡུལ་ཅན་སྟོང་ཉིད་རྟོགས་པའི་ཤེས་རབ་དེ། རྗེས་འཇུག་གི་ཡུལ་སྟོང་པ་ཉིད་ལ་ཕྲ་རགས་གང་ཡོད་མ་རེད་རེད་བ། དེ་གང་དུ་ཁྱད་པར་བཤད་ས་གང་ཡོད་མ་རེད་དེ། དེ་འཇལ་བྱེད་ཀྱི་ཡུལ་ཅན་དེ། རིགས་པའི་རྣམ་གྲངས་མཐའ་ཡས་པའི་སྒོ་ནས་བསམ་བློ་བཏང་མ་བཏང་གི་ཁྱད་པར་ཡོད་དུས་ཡུལ་ཅན་དེ་ཁོ་བློ་དེ་ཟབ་དོན་ལ་ཤུགས་ཆེན་པོ་ཅིག་རེད་བ། བློ་གྲོས་ཤུགས་ཆེན་པོ་ཅིག་རྒྱས་ཡོད་ཟེར་ད། དེ་ཐེག་ཆེན་རིགས་ཅན་གྱི་སྟོང་ཉིད་སྒོམ་པའི་ཤེས་རབ་དེ་ཚོ་རེད་བ། ཐེག་དམན་གྱི་དེ་ལས་རྒྱ་ཆུང་བ་ཁོ་རིགས་པའི་རྣམ་གྲངས་ རིག་པ་བསྡུས་བསྡུས་ཀྱི་སྒོ་ནས་སྟོང་ཉིད་སྒོམ་གྱི་ཡོད་དུས་རེད་བ། ཟབ་དོན་ལ་བློ་ནི་རྒྱ་ཆུང་བ་རེད་ཟེར་བ། ད་ལྟ་ཐེག་པ་ཆེན་པོའི་སྟོང་ཉིད་རྟོགས་པའི་ཤེས་རབ་དེ་ཚོ་ཟབ་དོན་ལ་བློ་རྒྱས་པ་དེ་ཤུགས་ཆེ་ཡོད་པ། འོ་འདི་འདྲའི་ཁྱད་པར་གསུང་གི་འདུག་ཟབ་དོན་ལ་བློ་རྒྱས་པ་དང་མ་རྒྱས་པ་ལས་དེ་ཁོ་ན་ཉིད་མངོན་སུམ་དུ་རྟོགས་མ་རྟོགས་ཀྱི་ཁྱད་པར་ཡང་ཤིན་ཏུ་ཆེའོ། ད་ཡི་གེ་རང་འགྲེལ་ནང་ལས་ཆར་ཆེ་བ་ཟེར་ཡ་ཅིག་འདི་དོན་དག་ག་རེ། ཆར་ཆེ་བ་ན་ཞེས་པ་ནི་ཕྱག་ཆེན་ཟག་མེད་ཀྱི་ཡེ་ཤེས་གཅིག་ཉིད་ཀྱི་ཆ་སོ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 ར་རིམ་གྱིས་ཕྱེ་བའི་སྔ་ཕྱིའི་ཆ་རྣམས་ས་སོ་སོར་འགྱུར་བ་སྟེ། འོ་འདི་འདྲ་གོ་རྒྱུ་རེད། ས་ཞེས་པ་ནི་ཡོན་ཏན་གྱི་གནས་སམ་རྟེན་བྱས་པས་ས་དང་འདྲ་བའི་དེ་དག་བརྙེས་པའོ། དེ་དག་གིས་ནི་དོན་དམ་པའི་ས་བཅུ་ཀ་ཡང་མི་རྟོག་ཡེ་ཤེས་ཉིད་ལ་འཇོག་པར་བསྟན་ནོ། ད་རྣམ་པར་མི་རྟོག་པའི་ཡེ་ཤེས་ཉིད་ལ་འཇོག་དགོས་ཀྱི་ཡོད་དུས། དོན་དམ་སེམས་བསྐྱེད་རེད་བ། འཕགས་པའི་མཉམ་བཞག་ཡེ་ཤེས་རྐྱང་རྐྱང་སྒང་ནས་བསམ་བློ་བཏང་ཡ་རེད། འོ་དེ་བྱས། ད་དེ་མཚུངས་ཀྱང་། ཚང་མ་མི་རྟོག་ཡེ་ཤེས་ཀྱི་ངོ་བོ་ཡིན་པ་གཅིག་པ་རེད་དེ། ཚང་མ་ལོ་དེ་ལྟ་བུའི་ས་བཅུ་ཀ་ལོ་རྣམ་པར་མི་རྟོག་པའི་ཡེ་ཤེས་ཀྱི་ངོ་བོ་ཡིན་པ་མཚུངས་ཀྱང་། རེད་བ། ད་མི་འདྲ་བའི་ཁྱད་པར་བཞག་ཆོག་གི་རེད། རབ་དགའ་སོགས་ས་སོ་སོར་འཇོག་སྲོལ་ཡོད་རེད་བ་ཟེར་བ། འོ་འདུག་སེ་བྱས། ས་དང་པོ་རབ་ཏུ་དགའ་བ། ས་གཉིས་པ་དྲི་མ་མེད་པ། ས་གསུམ་པ་འོད་བྱེད་པ་དོན་བྱས་ནས་འགྲོ་གི་ཡོད་བ། འོ་དེ་ཚོ་རྣམ་གཞག་ཡང་བཞག་ཆོག་གི་རེད། མི་འདྲ་བ། ད་ཁྱད་པར་ག་རེ་སྒོ་ནས་ཕྱེ་གི་རེད་ཟེར་ན། དེ་མཚུངས་ཀྱང་ད་ང་ཚོ་མི་གི་ས་ཡོངས་སྦྱོང་ནང་འགྲོ་ཚར་འདུག་ཚང་མ་ལོ། དེ་མཚུངས་ཀྱང་རབ་དགའ་སོགས་ས་སོ་སོར་འཇོག་ཚུལ་ནི། གཞི་ཡི་སྒོ་ནས་འཇོག་པའི་ཁྱད་པར་དང་པོ་ནི་ས་དང་པོ་ལ་ཡོན་ཏན་བརྒྱ་ཕྲག་12དང་། གཉིས་པ་ལ་སྟོང་ཕྲག་12སོགས་འཆད་པར་འགྱུར་བ་ལྟར་ཡོན་ཏན་གྱི་གྲངས་གོང་ནས་གོང་དུ་འཕེལ་ཁྱད་པར་ཡོད། འོ་དུ་བྱས་རེད་བ། ཡོན་ཏན་གྱི་གྲངས་གོང་ནས་གོང་དུ་འཕེལ་བའོ། ཁྱད་པར་དང་པོ་དེ་ཡོན་ཏན་གྱི་གྲངས་གོང་ནས་གོང་དུ་འཕེལ་མི་འཕེལ་གྱི་ཁྱད་པར་ཡོད་པ་བྱས། ཁྱད་པར་གཉིས་པ་ནི་མཐུ་ཕུལ་དུ་བྱུང་བ་གོང་ནས་གོང་དུ་ཐོབ་པའི་ཁྱད་པར་རོ། དེ་ནས། ད་མཐུ་ཕུལ་དུ་བྱུང་བ་གོང་ནས་གོང་དུ་ཐོབ་མ་ཐོབ་ཁྱད་པར། དེ་མཐུ་ཕུལ་དུ་བྱུང་བ་ཐོབ་མ་ཐོབ་ཟེར་སྐད་ཆ་ག་རེ་རེད། དེ་ནི་ཞིང་བརྒྱ་གཡོ་བ་དང་སྟོང་གཡོ་བ་ལ་སོགས་པ་འཆད་མོད་ཀྱང་། ད་དེ་ཡོན་ཏན་གྱི་གྲངས་ནང་འགྲོ་ཚར་བ། དེ་ཡོན་ཏན་གྱི་གྲངས་འཕེལ་བའི་ནང་དུ་སོང་ཟིན་པས། ད་ག་རེ་གོ་དགོས་རེད་ཟེར་ན་ས་སོ་སོའི་སྐབས་ཀྱི་དྲི་མ་སྦྱོང་བའི་སྟོབས་དང་། ལམ་བགྲོད་པའི་སྟོབས་གོང་ནས་གོང་དུ་འཕེལ་བ་ལ་བྱ་དགོས་པར་འདྲའོ། བྱ་དགོས་པར་འདྲའོ། འོ་འདི་འདྲ་གསུངས་ཤག་ད་གསུམ་པ་དེ་ཕར་ཕྱིན་ལྷག་པའི་ཁྱད་པར་ཡོད་རེད། གསུམ་པ་ནི་ས་དང་པོ་སྦྱིན་པའི་ཕར་ཕྱིན་ལྷག་པ་དང་གཉིས་པ་ཚུལ་ཁྲིམས་ཀྱི་ཕར་ཕྱིན་ལྷག་པ་སོགས་ཕར་ཕྱིན་ལྷག་པའི་ཁྱད་པར་རོ། ས་རེ་རེའི་སྐབས་སུ། ཕར་ཕྱིན་དེ་དང་དེ་གི་ཉམས་ལེན་ཁྱད་ལྷག་པ་ཐོབ་མ་ཐོབ་ཁྱད་པར་ཡོད་པ། ཁྱད་པར་བཞི་པ་ནི་ས་དང་པོ་འཛམ་བུ་གླིང་ལ་དབང་བ་དང་གཉིས་པ་ད་རྣམ་སྨིན་གྱི་སྐྱེ་བ་འཛིན་ཚུལ་གྱི་ཁྱད་པར་ཟེར་དེ་རེད། ས་དང་པོ་འཛམ་བུ་གླིང་ལ་དབང་བ་དང་གཉིས་པ་གླིང་བཞི་ལ་དབང་བའི་རྒྱལ་པོ་སྐྱེ་བ་སོགས་རྣམ་སྨིན་གྱི་སྐྱེ་བ་གོང་ནས་གོང་དུ་འཕེལ་བའོ། དེས་ན་ས་སོ་སོའི་མི་རྟོག་ཡེ་ཤེས་ལ་ཡོན་ཏན་གྱི་གྲངས་ལ་སོགས་པའི་ནུས་པ་དམན་མཆོག་གི་ཁྱད་པར་ཆེན་པོ་ཡོད་པས་ས་རྣམས་སོ་སོར་འཇོག་ལ། ས་སོ་སོའི་སྐབས་ཀྱི་རྗེས་ཐོབ་ཀྱི་ཡོན་ཏན་རྣམས་ཀྱང་ས་དེ་དང་དེར་བསྡུ་དགོས་པས། ད་ས་དང་པོ་འགྲོ་བ་ཅིག་ན་དེ་ལ་མཉམ་རྗེས་གཉིས་ཀ་ཡོད་གསུང་གི་ཡོད་རེད་བ། མཉམ་གཞག་ཁོ་ན་ལ་མི་བྱའོ་ཅེས་ཡ། ས་སོ་སོའི་སྐབས་ཀྱི་རྗེས་ཐོབ་ཀྱི་ཡོན་ཏན་དེ་ཚོ་ས་དང་པོ་ནང་ལ་བསྡུ་དགོས་ཀྱི་རེད། ས་དང་པོའི་ཁོངས་ལ་བཞག་དགོས་ཀྱི་རེད་བ། དེ་འདི་དེ་ཚོ་ནི་མཉམ་གཞག་གི་ས་མ་རེད་བ། མཉམ་གཞག་ཁོ་ན་ལ་མི་བྱའོ། ས་སོ་སོར་འབྱེད་ཚུལ་དེ་ལྟར་བྱ་ཡི། ཨ་ནི། ས་སོ་སོར་འཇོག་ཚུལ་དེ་ལྟར་བྱ་ཡི། དོན་དམ་པའི་ས་འདི་རྣམས་ལ་རང་གི་ངོ་བོའི་དམིགས་རྣམ་མི་འདྲ་བའི་ཁྱད་པར་གྱིས་ཕྱེ་བའི་དབྱེ་བ་ནི་ཡོད་པ་མིན་ཏེ། རང་གི་ངོ་བོའི་དམིགས་རྣམ་མི་འདྲ་བའི་ཁྱད་པར་གྱིས་ཕྱེ་བའི་དབྱེ་བ་མེད་པར་ཐལ་ཟེར་བ་རེད་ད་ཟེར་བས། མེད་ཟེར་ཡ། མེད་པའི་རྒྱུ་མཚན་ག་རེ་རེད་ཟེར་ན། མདོ་ལུང་མ་འདྲོངས་གི་འདུག་ས་བཅུ་པའི་མདོ་ལུང་འདྲོངས་གི་འདུག་ས་བཅུ་པའི་མདོ་ལས། ཇི་ལྟར་བ་ལང་བྱ་བྱེད་མཁས་རྣམས་ཀྱིས། བརྗོད་པར་ནུས་མ་ཡིན་ཞེས་མི་མཐོང་ལྟར། དེ་བཞིན་རྒྱ་ཡི་སྲས་ཀྱིས་ས་ཀུན་ཡང་། བརྗོད་མི་ནུས་དང་མཉམ་པར་ག་ལ་ནུས། ཞེས་བ་ལང་གིས་ནམ་མཁའ་ལ་བྱས་བགྲོད་ཀྱང་། བྱ་ཡི་རྗེས་འཇིག་རྟེན་གྱི་མཁས་པ་རྣམས་ཀྱིས་ངག་གིས་བརྗོད་པ་དང་བློས་མཐོང་བ་མིན་པ་བཞིན་དུ། བྱ་ལྟ་བུའི་དོན་དམ་པའི་ས་རྣམས་ཀྱིས། བྱ་ལྟ་བུའི་དོན་དམ་པའི་ས་རྣམས་ཀྱིས། ད་ཚོ་དཔེ་དོན་བྱ་ཡ་ར་ཤག་དོན་དམ་སེམས་བསྐྱེད་ཀྱིས་བསྡུས་པའི་ས་དེ་ཚོ། ནམ་མཁའ་ལ་འཕུར་བསྡད་མཁན་བྱ་དང་དཔེ་བྱ་རྒྱུ་རེད་དོ། བྱ་ལྟ་བུའི་དོན་དམ་པའི་ས་རྣམས་ཀྱིས། ད་ནམ་མཁའི་ཡི་གེ་ནམ་མཁའི་བྱ་དེ་གིས་བར་སྣང་སྟོང་པ་ནམ་མཁའ་ལ་ནི་བགྲོད་པ་ནང་བཞིན། ནམ་མཁའ་ལ་འཕུར་བ་ནང་བཞིན་ནི། ནམ་མཁའ་ལྟ་བུའི་ཆོས་ཉིད་ལ་བགྲོད་དགོས་རེད་ཟེར་བ་དེ། དོན་དམ་སེམས་བསྐྱེད་དེ་རང་གི་ཡུལ། ནམ་མཁའ་ལྟ་བུའི་ཆོས་ཉིད་ལ་བགྲོད་དགོས་རེད། ནམ་མཁའ་ལྟ་བུའི་ཆོས་ཉིད་ལ་བགྲོད་ཅིང་། ཆོས་ཉིད་ལ་བགྲོད་ཅིང་། ད་དེ་ལ་རྩེ་གཅིག་ཏུ་མངོན་སུམ་དུ་མཉམ་པར་བཞག་ནས་ཨ་ནི་ཁོ་རང་ཉམས་འདྲ་པོ་ཅིག་བྱས་འདུག་ད་འགྲོ་བསྡད་ཡོད་རེད་བ། སྐད་ཅིག་སྔ་ཕྱི་བྱས་ནས་མར་འགྲོ་བསྡད་ཡོད་རེད་དེ། རེད་བ། འོ་འདུག་བྱས་ཏེ། བགྲོད་ཅིང་། ད་ག་རེ་ག་རེ་ཡོད་མ་རེད། དེ་ཡི་བགྲོད་ཚུལ། ད་ཆོས་ཉིད་ལ་རྩེ་གཅིག་ཏུ་མངོན་སུམ་དུ་མཉམ་པར་བཞག་པའི་ཁོ་རང་ཉམས་འདྲ་པོ་ཞིག་ཡོད་རེད་བ། ཉམས་དེ་ཨ་ནི་འཕགས་པས་ཉམས་སུ་མྱོང་བ་ཇི་བཞིན་པ་ནི། འཆད་པ་པོ་རང་ཉིད་ཀྱང་བརྗོད་པར་མི་ནུས་ན། དེ་ཁོ་རང་མངོན་སུམ་དུ་མཉམ་པ་སྔར་བཞག་མྱོང་མཁན་དེ་གི་རྗེས་ཐོག་ལ་ཡར་ལྡང་དུས་ཙམ་པ་ནི་སྔར་མངོན་སུམ་དུ་མཉམ་པ་ཇི་ལྟར་བཞག་པའི་ཉམས་མྱོང་དེ་གཞན་ལ་བརྗོད་ཐུབ་ཀྱི་མ་རེད། སྨྲ་བསམ་བརྗོད་མེད། ད་དེ་རིང་བསམ་བཏང་ཡ་རེད་བ། སྨྲ་བསམ་བརྗོད་མེད། འཆད་པ་པོ་འཕགས་པས་ཀྱང་བརྗོད་པར་མི་ནུས་ན་ཉན་པ་པོ་རྣམས་ཀྱིས་གཟིགས་པ་ཇི་བཞིན་པ་མཉན་པར་མི་ནུས་པར་གསུངས་སོ། བརྗོད་པ་པོ་གིས་འཆད་པ་པོ་གིས་བརྗོད་མི་ནུས། རང་གིས་མངོན་སུམ་དུ་ཇི་ལྟར་རྟོགས་པ་ནང་བཞིན། གདུལ་བྱ་ལ་བརྗོད་མི་ནུས། བརྗོད་མི་ནུས་པ་ཡིན་སོང་ཙང་ནི་ད་ཉན་པ་པོ་རྣམས་ཀྱིས་ཀྱང་རེད་བ། མངོན་སུམ་དུ་མཉམ་བཞག་སྐབས་སུ་ཇི་ལྟར་གཟིགས་པ་ཇི་མ་ཇི་བཞིན་གྱི་ཁོ། ཕ་གི་ལ་ག་རེ་ཟ། སྒྲ་གིས་བརྗོད་མི་ཐུབ་པ་ནང་བཞིན། གོ་ཐུབ་ཀྱི་མ་རེད་ཟེར་བ། ཉན་པ་པོ་རྣམས་ཀྱིས་ཉན་པར་མི་ནུས། གོ་ཐུབ་ཀྱི་མ་རེད་ཟེར་ཏེ། ཡ་དེ་ནི། ད་དཔྱད་པ་བྱེད་རྒྱུ་ཡོད་རེད་པས་ཟེར་བ། དཔྱད་པ་བྱེད་རྒྱུ་ཨེ་ཡོད་ཟེར་ན་ང་ཚོ་འདི་འདྲ་དཔྱད་པ་བྱེད་རྒྱུ་མེད་འགྲོ། རང་གི་ངོ་བོའི་དམིགས་རྣམ་མི་འདྲ་བའི་ཁྱད་པར་གྱིས་ཕྱེ་བའི་དབྱེ་བ་མེད་གསུངས་རེད་བ། དམིགས་རྣམ་མི་འདྲ་བའི་ཁྱད་པར་ཕྱེ་བའི་དབྱེ་བ་མེད་པའི་སྒྲུབ་བྱེད་ག་རེ་བཀོད་ཀྱི་འདུག་ཟེར་ན། ཚང་མ་ལོ་ཨ་ནི་མི་དགེ་ནམ་མཁའ་ལྟ་བུའི་ཆོས་ཉིད་ལ་བགྲོད་པ་གཅིག་པ་རེད་ཟེར་བ། ནམ་མཁའ་ལྟ་བུའི་ཆོས་ཉིད་སྟོང་པ་ཉིད་ལ་མངོན་སུམ་དུ་མཉམ་པར་བཞག་པ་གཅིག་པ་ཡིན་དུས། ཁོ་དམིགས་རྣམ་གཅིག་པ་རེད་ཟེར་བ། རེད་བ། ཆོས་ཐམས་ཅད་ཀྱི་གནས་ལུགས་སྟོང་པ་ཉིད་ལ་མངོན་སུམ་དུ་བགྲོད་པ་གཅིག་པ་ཡིན་སོང་ཙང་ནི་དམིགས་རྣམ་མི་འདྲ་བའི་ཁྱད་པར་མེད། དམིགས་རྣམ་མི་འདྲ་བའི་ཁྱད་པར་མེད་པར་ཐལ་ཟེར་ཡ་མེད་ཟེར་ཡ། ད་ང་ཚོ་ཡི་གེ་ག་རེ་ཟ། འགོག་བདེན་ཆོས་ཉིད་ཡོད་མེད་ཡོད་ཅེས་པ་འོག་ལ་སླེབས་ཀྱི་རེད་བ། མི་དགེ་སེམས་ཅན་ལྔ་པ་ནང་སླེབས་ཀྱི་རེད་བ། དེ་ལས་ནི། ས་བཅུ་མཉམ་བཞག་ལ་ཆོས་ཉིད་མཐོང་བ་ལ་ཁྱད་པར་མེད་ཀྱང་ཆོས་སྐུ་མཐོང་བ་ལ་ཁྱད་པར་ཡོད་གསུང་གི་འདུག་རེད་བ། ཆོས་སྐུ་མཐོང་བ་ལ་ཁྱད་པར་ཡོད་གསུང་གི་རེད། ད་ལུགས་འདི་ལ་འགོག་བདེན་དོན་དམ་བདེན་པ་བཞག་དགོས་རེད་བ། སྟོང་ཉིད་ཡིན་མ་ཡིན་ད། ཡིག་ཆ། ང་རང་ཚོའི་ཡིག་ཆ་མ་གཏོགས་ཡིག་ཆ་གཞན་པ་ཚང་མ་གི་འགོག་བདེན་སྟོང་ཉིད་ཡིན་བཞག་བསྡད་ཀྱི་རེད་ད། ད་ས་བཅུ་མཉམ་བཞག་ལ་ཆོས་ཉིད་མཐོང་བ་ལ་ཁྱད་པར་མེད་ཀྱང་ཆོས་སྐུ་མཐོང་བ་ལ་ཁྱད་པར་ཡོད་ཟེར་དུས་ཙམ་པ་ནི། ས་ལྟག་མ་ལྟག་མ་གི་ནི། འགོག་བདེན་དེ་ས་འོག་མ་འོག་མ་གིས་རྟོགས་ཐུབ་ཀྱི་མ་རེད་ཟེར་དགོས་རེད། ས་གཉིས་པའི་རྣམ་གྲོལ་ལམ་གྱི་གནས་སྐབས་ཀྱི་གསར་དུ་ཐོབ་པའི་ག་རེ་ཟེར་དགོས་རེད། ས་གཉིས་པའི་ངོ་སྐལ་གྱི་སྤང་བྱ་སྤངས་པའི་འགོག་བདེན་གྱི་ཐོབ་ཀྱི་རེད་བ། དེ་འདྲའི་གི་འགོག་བདེན་དེ་ས་དང་པོ་མཐོང་ལམ་བར་ཆད་མེད་ལམ་གྱིས་མངོན་སུམ་རྟོགས་ཐུབ་ཀྱི་ཡོད་མ་རེད་དེ། འདི་ཡིན་དུས་ཁོ། ག་རེ་ཟེར་དགོས་རེད་དེ། རྣམ་པ་མི་འདྲ་བའི་ཁྱད་པར་འདུག་བ་ཟེར་ལབ་ན་ས་ལྟག་མ་ལྟག་མ་ལས་ཁོ་རང་ཆོས་སྐུ་གི་ཆ་ནས། འགོག་བདེན་གྱི་ཆ་ནས་ཨ་ནི་རྣམ་པ་མི་འདྲ་ཤར་ཡ་འདུག་བ། འོག་མ་གིས་མ་ཤར་ས་ལྟག་མ་ལྟག་མ་ལ་ཐོས་པ་ཐོས་པ་ཅིག་ཤར་ཡ་འདུག་བ། འདི་དཀའ་ལས་ཁག་པོ་འདུག་གསུངས་སོ་ཅེས། ད་དེ་ནས་མ། དེ་ལྟར་རྒྱལ་བའི་སྲས་ཀྱིས་ས་ཀུན་ཡང་། བརྗོད་མི་ནུས་ན་མཉན་པར་ག་ལ་ནུས། དེ་ནས། ཅིག་ལེར་བས། ལ། ཨ་ལེ་འོང་ད་ང་ནི་སྐར་མ་གཅིག་དགོས་པ་དེ་དུ་བ་བྱ་ཡིན་ཡོང་། ངས་རེད་དེ་དུ་བ་བྱོས་ངས་སྟོན་དགོས། དེ་ནས་འཆད་པ་པོ་རྣམས་ཀྱིས་བརྗོད་པར་མི་ནུས་ན་ཉན་པ་པོ་རྣམས་ཀྱིས་གཟིགས་པ་ཇི་ལྟ་བ་ཉན་པར་མི་ནུས་པར་གསུངས་སོ་ཡ། ས་རང་གི་ངོ་བོའི་དམིགས་རྣམ་མི་འདྲ་བའི་ཁྱད་པར་མེད། ད་དམིགས་རྣམ་མི་འདྲ་བའི་ཁྱད་པར་མེད་ན། ས་བཅུ་དེ་དམིགས་རྣམ་གཅིག་པ་ཡིན་པར་ཐལ་བཏང་རྒྱུ་བྱེད་རོགས། འོ་དུ་བྱེད། ད་འདི་ནི་ཚིག་གསལ་བོ་བྱས་ན་ད་ཁོ་དམིགས་རྣམ་མི་འདྲ་བའི་ཁྱད་པར་གྱིས་ཕྱེ་བའི་དབྱེ་བ་ཡོད་པ་མ་རེད་ཟེར་བ། ཁྱད་པར་ཕྱེ་བའི་དབྱེ་བ་ཡོད་པ་དང་ཁོ་རང་འགོག་བདེན་གསར་པ་གསར་པ་གཏོང་ཡ་འདུག་འདི་སྒོ་ནས་དབྱེ་བ་ཕྱེ་བཞག་ན་འགྲིག་ས་མ་རེད་པས། ད་དུས་ཚོད་དཔྱད་པ་བྱས་ཏེ་ཏོག་ཙམ་ཞིབ་ཚགས་བྱས་ནས་བྱེད་དགོས་འདྲ་བོ་ཅིག་དཀའ་གནད་འདྲ་བོ་ཅིག་བརྩི་བསྡད་ཀྱི་འདུག་ད་གཉིས་པ་ལ་གསུམ། རཱ་ག་སོགས་ས་ལྔ་བཤད་པ་དང་ས་དྲུག་པ་མངོན་དུ་གྱུར་པ་བཤད་པ་དང་རིང་དུ་སོང་བ་སོགས་བཞི་བཤད་པའོ། དང་པོ་ལ་ལྔ། ས་དང་པོ་རབ་ཏུ་དགའ་བ་དང་ས་གཉིས་པ་དྲི་མ་མེད་པ་དང་ས་གསུམ་པ་འོད་བྱེད་པ་དང་ས་བཞི་པ་འོད་འཕྲོ་བ་དང་། ས་ལྔ་པ་སྦྱང་དཀའ་བ་བཤད་པའོ། ད་དང་པོ་ས་དང་པོ་རབ་ཏུ་དགའ་བ་བཤད་པ་ལ་གསུམ་རེད་ཤག་དང་པོ་ལ་གསུམ། ཁྱད་གཞི་ས་ཡི་ངོ་བོ་མདོར་བསྟན། ཁྱད་ཆོས་ས་ཡི་ཡོན་ཏན་རྒྱས་པར་བཤད། ས་ཡི་ཡོན་ཏན་བརྗོད་པའི་སྒོ་ནས་མཇུག་བསྡུ་བའོ། མཇུག་བསྡུ་བའོ། ད་དང་པོ། མདོར་བསྟན་དེ་ཚར་ས་རེད་པས། ད་ཡར་མར་ནས་དེ་བཞག་ཞུ་རོགས། ཁོ་ཡང་སྒུག་འདུག་ཟེར།